ཡ། ཨ་ནི་རྣམ་པ་ཚོ་ཆ་ཚང་ལ་དེ་རིང་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་བྱས་ནས་སྒང་ལ་ད་དེ་རིང་ཉིན་དེ་ཁ་སང་ད་བཙན་བྱོལ་ནང་གི་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ད་ག་ནང་བཞིན་གི་ད་ལྟ་རྡ་རམ་ས་ལ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྷན་ཁང་ཁག་གི་བར་ལ་རྩོད་རྙོག་བྱུང་ནས་བྱས། ད་Constitution Crisis ལབ་ན་རེད། ད་རྩ་ཁྲིམས་སྦོ་ལུག་སོང་ལབ་ན་རེད། གང་ལྟར་ཀ་བ་ཚོ་རང་རང་ས་ནས་མང་གཙོ་གི་ཅིག་སྒྲོམ་གཞི་དེ་རང་རང་ས་ནས་ཨ་ནི་ཁུངས་མ་འཁྱོལ་པའི་གནས་སྟངས་ཅིག་ཡོད་རེད། དེའི་སྐོར་ལ་ངས་ཁ་སང་རྣམ་པ་ཚོ་ལ་ཨ་ནི་ལས་རིམ་གཉིས་ཟིག་འདྲ་ཟིག་བཟོ་བ་རེད། ད་དེ་རིང་ངས་འདིའི་གོ་སྐབས་འདི་བརྒྱུད་ནས་ཅིག་ད་ལས་རིམ་མཐའ་མ་འདྲ་བོ་དེ་བཟོ་བ་ཡིན། དེ་བྱས་ནས་སྒང་ལ་ད་སྤྱིར་བཏང་དེ་རིང་གི་ངའི་བརྗོད་གཞི་དེ་ད་ཁ་སང་ཅིག་སྔོན་གླེང་འདྲ་བོ་དང་བཅའ་ཁྲིམས་དེ་ཨ་ནི་ད་ལྟ་ད་སྦོ་ལུག་ལབ་ན་རེད། རྡ་རམ་ས་གི་ད་ལོ་གི་རྩོད་རྙོག་དེ་གི་རྒྱབ་ལྗོངས་འདྲ་བོ་ཁ་སང་ཅིག་བཤད་ཚར་རེད། ད་དེ་རིང་ངས་འདི་བཤད་ཡ་འདི་ད་བཅའ་ཁྲིམས་རང་གི་ཐོག་ལ་བབས་ནས་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་རང་གི་ཐོག་ལ་བབས་ནས་ཅིག་མ་ཨ་ནི་ཅིག་ཨ་ནི་བསམ་ཚུལ་འདྲ་བོ་ཅིག་བཤད་ཡ་ཡིན། ད་དེ་ལ་འདི་འདྲའི་འདྲ་བོ་ཅིག་རེད། ད་སྤྱིར་བཏང་གི་ཅིག་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་མ་ཅིག་ད་ང་ཚོ་བཤད་པའི་ཁ་ཐུག་ལ་ད་ཅིག་དེའི་གི་ཅིག་ས་བཅད་འདྲ་བོ་དབྱེ་སྟངས་ལ་འདི་འདུག་སེ་བྱས་ནས། དང་པོ་དེ་ལ་ད་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དེའི་གི་ཨ་ནི་ཅིག་བསམ་བློ་གི་རྒྱབ་ལྗོངས་ད་ཅིག་བྱས། དེ་ནས་དེའི་གི་ད་ཅིག་ཞིབ་ཕྲ་གི་དེའི་གི་ཨ་ནི་ཁྲིམས་སྒྲིག་གི་དཔྱད་མཚམས། ད་ག་ནང་བཞིན་གི་ནི་དེའི་འོག་ལ་བསྡད་ནས་གི་སྤྱི་འབངས་གི་ཁྲིམས་གི་ཨ་ནི་བྱང་ཚད་རེད་བ། ད་དེ་འདྲའི་གི་ཅིག་དོན་ཚན་གསུམ་ཟིག་འདྲ་བོ་ཡིས་ཨ་ནི་ཅིག་བཤད་ན་བསམ་སོང་། དེ་བྱས་ནས་སྒང་ལ་ད་དང་པོ་དེ་ལ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེའི་གི་ཨ་ནི་དེའི་བསམ་བློ་གི་རྒྱབ་ལྗོངས་དེ་ཅིག་བཤད་ཐུབ་ན་བསམ་སོང་། དེ་ཅིག་བྱས། ད་ག་རེ་རེད་ན་ང་ཚོ་བཅའ་ཁྲིམས་ཟེར་ན་རེད། ད་ད་ལྟ་གི་ང་ཚོ་དེའི་རྩ་ཁྲིམས་ལབ་ན་རེད། ད་འདི་ཚོ་གྲས་གི་རྒྱལ་ཁབ་ཅིག་གི་ད་རྩ་ཁྲིམས་གི་རིམ་པ་ནས་བཤད་དགོས་གི་ཡོད་ན། ཨ་ནི་དེའི་གི་རྩ་ཁྲིམས་དེའི་གི་ཅིག་རྒྱལ་ཁབ་དེའི་གི་ཨ་ནི་ཅིག་གཞུང་གི་ད་འཛིན་སྐྱོང་གི་སྒྲོམ་གཞི་ཅིག་ཨ་ནི་ལས་ཀ་བྱེད་སྟངས་གི་སྒྲོམ་གཞི་ཅིག་དེའི་ནང་ནས་ཐོན་དགོས་ཡ་ཙམ་མ་ཡིན་པའི། དེ་ལ་སྤྱིར་བཏང་གི་རྒྱལ་འབངས་གི་བསམ་བློ་ཀུན་སྤྱོད་རྒྱལ་ཁབ་དེའི་གི་དམིགས་ཚད་རེད་བ། དེ་འདྲའི་ཅིག་གི་བསམ་བློ་གི་སྒྲོམ་གཞི་ཅིག་ཡང་བཅའ་ཁྲིམས་གི་ནང་ནས་ཐོན་དགོས་གོ་རེད། དེ་ཡིན་པ་སོང་ཙང་བཅའ་ཁྲིམས་དེ་ཚོ་གི་ཨ་ནི་ད་དེ་ལག་བསྟར་བྱས་པའི་བརྒྱུད་རིམ་གི་ཁྲོད་ནས་ཨ་ནི་འབངས་མི་སེར་གི་ནང་ལ་ཨ་ནི་ད་ཨ་ནི་ག་རེ་ཟེར་བ་རེད། ད་རྒྱལ་རང་ཁུར་དང་ཨ་ནི་སྒྲིག་རང་སྲུང་གི་ཨ་ནི་བསམ་བློའི་གོ་རྟོགས་ག་འདྲས་ཅིག་ག་འདུག་དེའི་ཕྱོགས་ལ་ད་ཨ་ནི་ད་སྐུལ་སྤེལ་བྱས་པ་རེད་བ། བརྒྱུད་སྐུལ་བྱས་ནས་ཀྱི་འབངས་མི་སེར་དེ་སྤྱོད་ཡོན་ལྡན་པའི་དཔལ་ཡོན་ལྡན་པའི་ཨ་ནི་སྤྱི་ཚོགས་ཅིག་བཟོ་ཐུབ་ཀྱི་འདུག་མི་འདུག་ད་བཅའ་ཁྲིམས་ཀྱི་ཟིག་ལྟ་ནི་སྒང་ལ་སྤྱིར་བཏང་གི་ཆ་ནས་ངོ་གདོང་གི་ཅིག་ཚིག་སྦྱོར་ཙམ་ཟིག་མ་ཡིན་པའི་ཨ་ནི་རྒྱབ་ལྗོངས་དེ་ཚོ་ནས་ལྟ་དགོས་གོ་རེད། དེ་ཡིན་པ་སོང་ཙང་ད་དང་པོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཐོག་གི་ད་ད་ལྟ་གི་ཅིག་ད་ཅིག་ལམ་ལུགས་ཟེར་ཡ་ཅིག་ཟེར་ན་རེད། ད་དེའི་སྒྲིག་གཞི་གི་ནང་གི་ཁ་མ་གསལ་བ་འབོ་ལུག་པ་ཨ་ནི་དོན་ཚན་གསལ་བོ་མེད་པ་ད་འདི་ཆ་ཚང་གི་བཤད་བསྡད་ཡོད་རེད། ཆ་ཚང་གི་ཨ་ནི་ང་ཚོ་མཐོང་ས་ལ་མིག་སྔ་ལ་ད་བཤམས་བཞག་པའི་གནས་ཚུལ་ཅིག་རེད། ཡིན་ན་འདི་ཙམ་མ་ཡིན་པའི་འདིའི་ཉེན་ཁ་ཚ་དེ་ད་ལྟ་ཡིན་ན་དེའི་བསམ་བློ་གི་ཆ་དེ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་བསམ་བློ་གི་ཆ། དེ་གི་དེ་ཡིན་པ་སོང་ཙང་དེའི་བསམ་བློ་གི་ཆ་དེ་ད་ད་ལྟ་གི་འབོ་ལུག་རྒྱུ་གི་ཁྲིམས་དང་སྒྲིག་གཞི་གི་ངོ་གདོང་ལས་ཀྱང་དེའི་བསམ་བློ་གི་ཆ་དེ་དེ་ཞེད་སྣང་ཚ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་དང་པོ་དེ་ད། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ལྟ་བུའི་ཁ་ཐུག་ལ་འདིའི་གི་བསམ་བློ་གི་ཆ་དེ་ང་ཚོ་ཅིག་སྔོག་འདོན་བྱེད་དགོས་གི་རེད། དེ་ཡིན་པ་སོང་ཙང་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིན་ན་རེད། ད་འདི་ཚོ་བཟོ་ནི་གི་ཨ་ནི་ཅིག་ད་རྣམ་པ་ཚོ་རེད། གང་ལྟར་དེའི་གི་ཅིག་རྒྱབ་ལྗོངས་གི་བསམ་བློ་དེ་ཆོས་སྲིད་ཟུང་འབྲེལ་གི་བསམ་བློ་ཅིག་ནས་ལྷ་དབང་རིང་ལུགས་ཀྱི་ལམ་ལུགས་ཅིག་གཞི་ལ་བཞག་ནས་བསམ་བློ་འདི་མར་བཟོ་ཡོད་རེད། དེ་ཡིན་པ་སོང་ཙང་བཅའ་ཁྲིམས་འདིའི་ནང་གི་སྤྱིར་བཏང་གི་ཅིག་ད་བཅའ་ཁྲིམས་དེ་གི་བསྲུང་བྱ་དེ་རྒྱལ་ཁབ་གཞན་པ་ཡིན་ན་དེ་རྒྱལ་འབངས་དང་མི་སེར་གྱི་ཐོབ་ཐང་དེ་གལ་ཆེན་པོ་བཞག་དགོས་རེད། འདིའི་ཐོག་ནས་རྒྱལ་འབངས་ཀྱི་མི་སེར་གྱི་ཁ་ཡོད་ལག་ཡོད་ཀྱི་ཐོབ་ཐང་ལས་ཀྱང་ང་རང་ཚོ་གི་འདིའི་ནང་ནས་བསྲུང་བྱ་གཙོ་བོ་དེ་སངས་རྒྱས་ཀྱི་བསྟན་པ་སྲུང་དགོས་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་ད་ལྷ་དབང་ལམ་ལུགས་གཞི་བཞག་ནས་ཅིག་དམངས་གཙོ། རྒྱལ་ཁབ་ཀྱི་ཁ་རྗེ་དབང་ཐང་གི་བདག་དབང་དེ་འབངས་མི་སེར་ལ་ཡོད་རེད་བ། ཡང་ན་ད་འཕགས་པ་སྤྱན་རས་གཟིགས་ལ་སོགས་ཀྱི་ལྷ་ལ་ཡོད་རེད་ན། རྒྱལ་བ་དོན་གྱི་བདག་པོ། རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ཟེར་ཡ་ད་དེ་འདྲའི་གི་རིམ་པ་ཅིག་ནས་མར་ཡོང་ཡོད་རེད། དེ་ཡིན་པ་སོང་ཙང་ད་བཀས་བཀོད་རྒྱུད་འཛིན་གི་བསམ་བློའི་ནང་ནས་བཤད་ན་དེ་བསམ་བློ་གི་ད་ཧ་ཅང་གི་གཏིང་ནག་ག་དེ་གི་བསམ་བློ་དེ་ཆ་དེ་རེད། ད་དེ་གི་ཡོང་སྟངས་དེ། སྤྱིར་བཏང་གི་ང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་གི་ཡོང་སྟངས་འདྲ་བོ་ག་རེ་རེད་ཟེར་ན། Monarchy Constitution ཟེར་ཡ་ཅིག་འདུག་བ། རྒྱ་སྐད་ཐོག་ནས་君主立宪ཟེར་ཡ་གི་རིམ་པ་དེ་ན་ཡོང་གི་ཡོད་རེད། རྒྱལ་པོ་གཅིག་གི་བཀོད་ཇུས་གི་འོག་ནས་རྩ་ཁྲིམས་བཟོ་བཅུག་ཡ། ད་དེ་ལ་རྒྱལ་པོ་གཅིག་གི་ད་ག་པ་ག་རྩ་ཁྲིམས་བཟོ་གི་ཡོད་མ་རེད། གཅིག་ནས་ཕྱི་གི་བཙན་འཛུལ་སླེབས་པ་དང་། གཉིས་ནས་ད་ནང་རྐྱེན་གི་ཐོག་ནས་ད་འབངས་གྱེན་ལོག་ཕྱིན་པ་ལ་སོགས་པའི་ཨ་ནི་རྒྱུ་མཚན་གཅིག་གི་ཐོག་ནས་རྒྱལ་པོ་དེ་ཚོ་གི་ད་འུ་ཐུག་ནས་ཨ་ནི་ད་བཅའ་ཁྲིམས་དེ་བཟོ་གི་ཡོད་རེད། བཟོ་ནས་སྒང་ལ་རྒྱལ་པོ་ཚོ་གི་ཨ་ནི་འབངས་ལ་མར་རྩ་ཁྲིམས་དེ་ད་ང་ཚོ་བྱས་ན་གསོལ་རས་སྤྲད་ནས་མང་གཙོ་གི་གསོལ་རས་སྤྲད་པའི་ཁ་ཐུག་ལ། ད་དེ་འདྲའི་གི་རྒྱལ་ཁབ་ཁ་ཤས་ཅིག་ཡོད། ད་དཔེར་ན་ཨིན་ལན་འདྲ་དེ་འདྲའི་གི་རིགས་རེད། ད་ག་ནང་བཞིན་གི་ད་ཐེ་ལན་འདྲ་ཟེར་ཡ་འདྲ་བོ་དང་། རྒྱལ་ཁབ་སྔོན་མ་ཡིན་ན་མའོ་པ་ཏི་གི་གསར་བརྗེ་མ་བྱས་ནོ་གི་སྔོན་གི་ནེ་པ་ལི་དང་། ད་ག་ནང་བཞིན་གི་ནི་ཉི་ཧོང་དང་ད་དེ་ཚོ་མང་ཆེ་བ་དེ་འདྲའི་རེད། དེ་ཚོ་ལ་ཡང་ན་ཕྱིའི་བཙན་འཛུལ་གྱི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་སྒོ་བརྡུངས་ནས་ད་རྩ་ཁྲིམས་མ་བཟོ་རང་བཟོ་ཆགས་སྐོར། ཡང་ན་ནང་ཁུལ་གྱི་ངས་ད་ལྟ་ཞུས་པ་ནང་བཞིན་འབངས་གྱེན་ལོག་ར་འདི་ཚོ་བརྟེན་ནས་བཟོ་ཡོད་རེད། ད་ང་རང་ཚོ་གི་རྩ་ཁྲིམས་འདི་རྒྱལ་བ་རིན་པོ་ཆེ་གི་ད་ལྟ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ན་རེད། རྩ་ཁྲིམས་ཟེར་ན་རེད། འདི་དང་པོ་གི་ཨ་ནི་ས་བོན་འདྲ་བོ་བཏབ་ཡ་དེ་ད་རྐྱེན་ངན་གྲོགས་ཤར་ཟེར་ན་རེད། གུང་ཁྲན་ཏང་གི་ཨ་ནི་སྒོ་བརྡུངས། ཨ་ནི་སོ་སོའི་ས་ཆ་ནས་ཨ་ནི་ད་ཨ་ནི་བསྡད་མ་ཐུབ་པ་ཅིག་ཕྱི་ལོགས་ལ་བུད་ཡོང་པའི་ཁ་ཐུག་ལ། ཨ་ནི་ཕྱི་ལོགས་ནས་ད་ཨ་ནི་སྔོན་མ་གི་བཀས་བཀོད་རྒྱུད་འཛིན་དང་ཞིང་བྲན་ལམ་ལུགས་ཀྱི་ཨ་ནི་ལམ་ཁ་ལམ་ལུགས་དེའི་སྒང་འགྲོ་ས་ཡོད་མ་རེད། དེ་ཡིན་པ་སོང་ཙང་ད་རྒྱ་གར་ཡིན་ན་སྐབས་དེའི་སྒང་ལ་མང་གཙོ་རྒྱལ་ཁབ་རེད། དེ་ཡིན་པ་སོང་ཙང་ད་ཡུལ་དེའི་གནས་བབ་ཀྱི་དབང་གིས་ཡིན་ན་རེད། གང་ལྟར་ཨ་ནི་ད་ང་ཚོ་གི་མང་གཙོ་གི་རྩ་ཁྲིམས་ཅིག་ད་ཟིན་བྲིས་རྒྱབ་ཡ་གི་འགོ་བཙུགས་ཏེ་ལག་བསྟར་བྱེད་ཡ་རེད། དང་པོ་དེ་ཕྱི་གི་ཨ་ནི་ག་རེ་ཟེར་དགོས། ད་བཙན་འཛུལ་ལ་རྐྱེན་བྱས་ནས་ཀྱི་ཨ་ནི་ང་ཚོ་གི་རྩ་ཁྲིམས་དེ་ཡོང་བ་རེད། ད་དེ་ཡོང་སྟངས་འདྲ་བོ་དེ་འདྲ་ཞིག་རེད། ད་རྒྱལ་ཁབ་གཞན་པ་ར་མང་ཆེ་བ་དེ་དོ་སུ་ཡོང་གི་ཡོད་རེད། དེ་གཅིག་རེད། ད་གཉིས་པ་ནི་ད་ད་ལྟའི་སྐབས་ལ་ག་རེ་རེད་ན། ནང་ཁུལ་གྱི་འགལ་བ་གི་ཐོག་ནས་ད་རྩ་ཁྲིམས་འདི་ཡར་རྒྱས་གཏང་དགོས་ཡ་གི་རིམ་པ་ཅིག་ག་སླེབས་ཡོད་རེད། ད་དེ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་དེ་རེད། གལ་སྲིད་དེ་བྱས་ཡིན་པ་ཡིན་ན་ཁོ་ཚེ་ཐག་འདྲ་བོ་ཕར་ཞིག་འགྱངས་ཐུབ་ཀྱི་རེད། དེ་བྱེད་མ་ཐུབ་པ་ཡིན་ན་འདི་ནས་བཟུང་སྟེ་ཨ་ནི་ད་ཁོ་ད་ལས་རིམ་ཟིག་ད་ཨིན་ཇི་ལ་མ་ལབ་ན་ཆབ་ཏྲི་ཟིག་སྒོ་རྒྱབ་ཡ་གི་རིམ་པ་སླེབས་འགྲོ་གི་རེད། དེ་ཁོ་ལོ་རྒྱུས་ཀྱི་ཆོས་ཉིད་ར་དེ་འདྲ་ཞིག་རེད། དེ་ནས་ད་ངས་ད་ལྟ་བཤད་འདིའི་བསམ་བློ་གི་ཆ་དེ་ག་རེ་རེད་ཟེར་ན། ངས་ད་ལྟ་བཤད་ནང་བཞིན་ཅིག་རྒྱལ་ཁབ་ཀྱི་ཡུལ་མི་ཟེར་ཡ་ལས་ཀྱང་ཨ་ནི་ཅིག་ལྷ་ཆོས་བྱེ་བྲག་པ་ཅིག་སྲུང་སྐྱོབ་བྱེད་ཡ། ཨ་ནི་བོད་ལ་རྒྱལ་ཁབ་ཅིག་དགོས་ཡ་གི་རྒྱུ་མཚན་གཙོ་བོ་ར་སངས་རྒྱས་བསྟན་པ་ཡིན་ན་ཅིག་སྲུང་སྐྱོབ་བྱེད་དགོས་ཡ་དང་ད་དེ་ཚོ་རེད། དཔེར་ན་སྔོན་མ་བཤད་ན་ཁྲི་བྱང་རིན་པོ་ཆེ་ར་དེ་ཚོ་གི་ཨ་ནི་བཀོད་ཇུས་གི་འོག་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་དཔོན་དེ་ཡ། ད་རྒྱལ་རྒོལ་གི་དམག་དཔོན་དེ་ཡ་ར་དང་པོ་ཡ་རྩ་འཛུགས་བྱས་ནས་ཡོང་པའི་ཁ་ཐུག་ལ། དམག་དཔོན་དེའི་མིང་ལ་བསྟན་སྲུང་དང་བླངས་དམག་ཟེར་ཡ་དེ་འདྲའི་འདྲ་བོ་བཏགས་ཡོད་རེད། དེ་ཁྲི་བྱང་ར་དེ་ཚོ་གི་བཏགས་རྒྱུ་རེད། དེ་བྱས་ནས་སྒང་ལ་ད་དམག་དེ་ལངས་དགོས་ཡ་རྒྱུ་མཚན་འདྲ། ད་དེང་སང་བཤད་ན་ཧོ་ལི་ཡ་ཝར་ཟེར་གི་འདུག་བ། ཧོ་ལི་ཝར་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ལྷག་མ་གི་གྲ་སྒྲིག་འདྲ་བོ་ཅིག་སངས་རྒྱས་བསྟན་པ་གི་ཆེད་དུ་ཤི་གི་ཡོད་ཟེར་ཡ་འདྲ་བོ་དང་དེའི་སྲུང་སྐྱོབ་བྱེད་ཡ་རེད་མ་གཏོགས། སོ་སོ་གི་ཕ་ས་ཕ་ཡུལ་དགྲ་ལག་ལ་ཤོར་སོང་པ་གི་འདུ་ཤེས་དེའི་ཐོག་ན་ཡོང་གི་ཡོད་མ་རེད། ད་ད་ག་ནང་བཞིན་གི་ད་ཁྲི་བྱང་ར་དེ་ཚོ་གི་བླ་སློབ་གི་རྒྱུན་བྱས་ནས་ཅིག་ཟམ་གདོང་ར་འདི་ཚོ་གི་བཅའ་ཁྲིམས་བཟོ་པའི་ཁ་ཐུག་ལ་བསམ་བློའི་ནང་ན་ག་རེ་ཡོད་ན། སངས་རྒྱས་བསྟན་པ་ཡིན་ན་ཅིག་སྲུང་དགོས་ཟེར་ཡ་གི་ད་དེ་འདྲའི་འདྲ་བོ་གི་བསམ་བློ་ཅིག་གཞི་བཞག་ནས་ཅིག་ང་ཚོའི་རྩ་ཁྲིམས་གི་ཐོག་གི་འགྲེལ་བཤད་རྒྱག་སྟངས་དེ་དེ་རེད། དེ་བྱས་ནས་སྒང་ལ་རྒྱལ་ཁབ་ཅིག་དགོས་ཡ་གི་རྩ་ཁྲིམས་དེ་གི་སྲུང་བྱ་གཙོ་བོ་དེ་སངས་རྒྱས་བསྟན་པ་སྲུང་དགོས་ཡ་དང་། སངས་རྒྱས་བསྟན་པ་སྲུང་བ་ཡིན་ན་ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ལ་ད་བདེ་སྐྱིད་ཐོབ་ཀི་རེད་ཟེར་ཡ་གི་དེའི་སྒང་ལ་ཨ་ནི་བསམ་བློ་དེ་འདྲའི་འདྲ་བོ་ཅིག་ད་དེ་ག་རེ་རེད་ན། ང་ཚོ་ལྟ་བ་གི་ཆེད་དུ་དམག་རྒྱབ་ཡ་ཅིག་ཡོད་རེད་བ། སྔོན་མ་ད་དེའི་གི་ཕྱོགས་ཁག་བསམ་བློ་གི་ནང་གི་དེའི་ཞེད་སྣང་གི་ཕྱོགས་གཅིག་དེ་རེད། གཉིས་ནས་ད་མང་གཙོ་གི་རྩ་ཁྲིམས་ནང་གི་གལ་ཆེ་ཤོས་ཅིག་ག་རེ་རེད་ན། རྒྱལ་ཁབ་ཀྱི་ཁ་རྗེ་དབང་ཐང་དང་བདག་དབང་དེ་ཨ་ནི་མཐར་ཐུག་གི་བདག་དབང་དེ་མི་སེར་ལ་ཡོད་རེད། མི་མང་ལ་ཡོད་རེད། མི་མང་གི་ལག་ན་ནི་ཆ་ཚང་ཡོད་རེད། ཡིན་ན་ང་རང་ཚོ་གི་འདི་ཨ་ནི་བོད་དུ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས། འཕགས་པ་སྤྱན་རས་གཟིགས་དང་རྒྱལ་བ་རིན་པོ་ཆེ་གཉིས་ཀ་ཨ་ནི་ངོ་བོ་གཅིག་པ་བཞག་ད་དེ་ཡིན་པ་སོང་ཙང་ཨ་ནི་རྒྱལ་ཁབ་འདི་གི་ཁ་རྗེ་དབང་ཐང་གི་བདག་དབང་ནི་ཨ་ནི་རྒྱལ་བ་རིན་པོ་ཆེ་ཡོད་རེད་ཟེར་ཡ་འདྲ། ད་ང་རང་ཚོ་གི་བཅའ་ཁྲིམས་གི་དང་པོ་དུ་བཟོ་ནི་གི་ད་ཟམ་གདོང་ར་འདི་ཚོའི་གྲས་རེད། ཆོས་ལུགས་མི་སྣ་གི་ཀླད་རྙིང་འདི་ཚོ་ཀླད་རྙིང་མཁྲེགས་འཛིན་བྱས་ནས་འདི་ཚོ་གི་བསམ་བློའི་ནང་གི་སྤྱིར་བཏང་གི་བཅའ་ཁྲིམས་གི་བསམ་བློ་གི་རྨང་གཞི་དེ་འདྲས་ཅིག་ནས་ཡོང་ཡོད་རེད། དེ་ཡིན་པ་སོང་ཙང་འདི་ད་ལྟ་གི་ཅིག་ངོ་གདོང་གི་བཅའ་ཁྲིམས་གི་ཅིག་ཚིག་བརྗོད་ཁ་ཤས་ཟིག་ཐོག་ཐུག་མ་ཐུག་དང་དེ་ཚོ་ལས་ཀྱང་ཨ་ནི་བཟོ་བཅོས་རྒྱག་ཁག་པ་ཅིག་དང་། ཨ་ནི་རྒྱལ་ཁབ་ར་མི་རིགས་ལ་ཆ་བཞག་ན་ཕུགས་རྒྱང་རིང་པོ་གི་ཐོག་ནས་འདི་ཉེན་ཁ་ཡོད་པའི་ཕྱོགས་གཅིག་ཏུ་ཆགས་ཀྱི་ཡོད་རེད། དེ་ནས་ད་དོན་ཚན་གཉིས་པ་དེ་ད་འདི་རེད། ད་ད་ལྟ་གི་བཅའ་ཁྲིམས་འདི་ད། བཅའ་ཁྲིམས་ཀྱི་ཅིག་ནང་གི་དཀའ་ངལ་ཚིག་སྦྱོར་ཁོ་རང་གི་ཅིག་དེ་ཙམ་མ་ཡིན་པའི་ད་འབངས་མི་སེར་ལ་ཨ་ནི་ད་ང་ཚོ་བཅའ་ཁྲིམས་དེ་འདྲའི་ཅིག་གི་འོག་ནས་བསྡད་ཡག་ཨ་ནི་ད་ག་རེ་ཟེར་དགོས་དེ་གི་དེའི་བསམ་བློ་གི་གནས་ཚད་དེ། ཤེས་ཡོན་གི་གནས་ཚད་དེ། ཨ་ནི་དེའི་སྤྱོད་པ་འཁུར་སྟངས་དེ་དེ་འདྲའི་ཅིག་ཡོད་རེད་ཡོད་མ་རེད་དེ་རེད། དེ་ཡིན་པ་སོང་ཙང་ད་ང་རང་ཚོ་གི་བཅའ་ཁྲིམས་ནང་ལ་ད། ག་རེ་ཟེར་དགོས་རེད་ན། ད་ར་སུག་ལུག་ལ་སྦྱར་ཟེར་ཡ་ཅིག་ཡོད་ར། ད་གི་གང་ལྟར་འབྱོར་གི་ཡོད་ན་རེད་མེད་ན་རེད། ཕྱོགས་གཅིག་ལ་ཆོས་སྲིད་ཟུང་འབྲེལ་དང་འཕགས་པ་སྤྱན་རས་གཟིགས་དང་དེ་ཚོ་བྲིས་ཡོད་རེད། ཡང་ཕྱོགས་གཅིག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་འགྲོ་བ་མིའི་ཅིག་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཆིངས་ཀྱི་ནང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དཔལ་འབྱོར་དང་བཟོ་ལས་དང་ཤེས་ཡོན་གྱི་ཐོབ་ཐང་ཟེར་ཡ་ཅིག་ཡོད། དེ་ཚོ་གི་བསྒྲགས་གཏམ་ར་དེ་ཚོ་ར་ཡང་ཅིག་ང་ཚོའི་རྩ་ཁྲིམས་འདི་གི་ཨ་ནི་བསམ་བློ་གི་གཞི་འཛིན་ས་ཅིག་ཡིན་མདོག་མདོག་ཅིག་ཡོད། ད་གང་ལྟར་ད་ལྟ་གི་དེ་ཚོ་ལ་འགལ་བ་ཞེ་དྲག་ཡོད་རེད། ད་ཡིན་ན་ར་གང་ལྟར་དེ་ཅིག་ཡོད་པའི་ཁ་ཐུག་ལ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་ར་ད་ང་ཚོ་འདིའི་རིམ་པ་འདི་མར་ལྟ་དགོས་གོ་ནི་སྒང་ལ། ད་ལྟ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་ཅིག་བཅའ་ཁྲིམས་ཀྱི་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་རྩ་འཛུགས་མ་རེད། ད་སྤྱིར་བཏང་གི་དེང་སང་གི་རང་དབང་དང་མང་གཙོ་གི་རྒྱལ་ཁབ་ཀྱི་ནང་ནས་ད་སྤྱི་ཁྱབ་ཀྱི་ཡོངས་ཁྱབ་ཀྱི་ངོས་ལེན་བྱེད་འགྲོ་གོ་ནི་གནས་སྟངས་ཅིག་རེད། ཡིན་ན་ད་དེ་ལ་ཅིག་ཁྲིམས་ཀྱི་སྒྲིག་གཞི་གི་སྟེང་ལ་ཡི་གེ་ལ་ཡིག་ཐོག་ལ་ཅིག་བཀོད་ཡོད་མེད་མ་ཡིན་པའི་ད་དངོས་ཡོད་གནས་ཚུལ་གྱི་འཚོ་བ་གི་ཁྲོད་ལ། ད་བཅའ་ཁྲིམས་ནང་ལ་གལ་སྲིད་དེ་རྩ་འཛིན་བྱེད་ཀྱི་ཡོད་ན། དེའི་གི་རྩ་འཛིན་གྱི་དགོངས་དོན་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་ཁག་གི་དགོངས་དོན་ལྟར་ང་ཚོའི་སྤྱི་ཚོགས་ནང་ན་ལས་ཀ་བྱེད་ཀྱི་འདུག་མི་འདུག་དེ་རེད། དེ་ཡིན་པ་སོང་ཙང་ད་ལྟ་གནད་འགག་ཆགས་བསྡད་རེད། དེ་ལ་ཨ་ནི་གཞུང་གི་ངོས་ནས་ཨ་ནི་ད་སྐུལ་འདེད་བྱས་ནས་ཀྱི་མི་མང་ལ་དེ་འདྲའི་གི་སྤྱོད་ཡོན་ལྡན་པའི་སྤྱི་ཚོགས་ཅིག་བཟོ་ཐུབ་ཀྱི་འདུག་མི་འདུག་དེ་རེད། ད་ག་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་ཐོག་ནས་ར་ཨ་ནི་དེ་ལ་ཨ་ནི་ད་རམ་འདེགས་བྱས་ནས་ཀྱི། ང་ཚོ་དེ་འདྲའི་གི་ཁྲིམས་དང་སྒྲིག་གཞི་དེ་མི་རེ་རེ་གི་ཉིན་རེ་གི་འཚོ་བའི་སྤྱོད་སྒོ་གི་ཁྲོད་ལ་དེ་ཚོ་ཨ་ནི་མར་ཁྲིད་ཡོང་ཐུབ་ཀྱི་འདུག་མི་འདུག་ད་དེའི་ཐོག་ལ་ང་ཚོ་འབད་བརྩོན་བྱེད་དགོས་རེད། དེ་ལ་སྒྲུང་འདྲ་བོ་ཅིག་བཤད་ན། 2006-7 དུ་བ་རེད། ཨ་ནི་ང་ཕ་གི་ལ་ཨི་ཊ་ལི་ལ་འགྲོ་ནས་ཀྱི་ཨི་ཊ་ལི་ན་ཨི་ཊ་ལི་གི་ཨ་ནི་ཊེ་རེཌ་ཡུ་ནི་ཡན་དེ་འདྲའི་ང་ངོ་ཤེས་པ་ཡོད། ངལ་རྩོལ་ཚོགས་པ། དེ་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་ལ་མཉམ་འབྲེལ་གྱིས་ང་ཟླ་བ་5-6 ཙམ་དེ་བསྡད་རེད། དེ་བྱས་ནས་ཀྱི་ནི་ང་ཚོ་ཡར་མར་སྐད་ཆ་བཤད་དེ་འདྲས་བྱས་ནས་ཀྱི་ཨ་ནི་ད་བོད་པ་གི་སྤྱི་ཚོགས་ནང་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་ཁག་ར་དེ་ཚོ་གཞི་ཟིན་ནས་ཀྱི་ཨ་ནི་ཅིག་དེ་གི་ད་ཁྲིམས་དེ་ང་ཚོ་རྩ་ཁྲིམས་གི་ནང་ལ་བཅའ་ཁྲིམས་ནང་ལ་ཅིག་བྲིས་པ་ཙམ་མ་ཡིན་པའི་འབངས་མི་སེར་གི་ཐོག་ལ་དེ་གོམས་གཤིས་སླེབས་ཡ་གི་དེ་འདྲས་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ད་ང་ཚོ་བར་ལ་སྐད་ཆ་བྱུང་བ་རེད། དེ་བྱས་ནས་སྒང་ལ་ཨི་ཊ་ལི་ན་འདི་ཡོད། དེ་ཊེ་རེཌ་ཡུ་ནི་ཡན་ལེ་བར་གི་ཐོག་ལས་ཀ་བྱས་ནས་དེ་འདྲའི་ང་ཚོ་ཁི་ལོ་དི་ཡོ་ཊེ་ཁི་ཡོ་ལབ་ཡ་ཅིག་ཡོད། ཁོ་མི་ཡག་པོ་ཡོད། ད་ཁོ་རང་ཚོ་གི་རྒྱབ་སྐྱོར་བྱས་དེ་ནས་བོད་པ་ཁ་ཤས་ཡོད་རེད། ང་ཚོས་དེ་བྱས་ནས་ད་ག་རེ་རེད་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལ་འགྲོ་ནས་ཀྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་ཡིན་ན་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གི་ཨ་ནི་ད་དེང་སང་ཡོངས་གྲགས་ཀྱི་ལས་དེ་དེ་ལྟར་འགྲོ་དགོས། དེ་ནང་བཞིན་གྱི་བོད་པ་གི་སྤྱི་ཚོགས་ལ་དེ་འདྲའི་གི་སྦྱོང་བརྡར་སྤྲད་དགོས་ཀྱི་འདུག་ལབ་ནས་ཀྱི། ང་ཚོ་གི་ཨ་ནི་བོད་ཀྱི་ངལ་རྩོལ་ཚོགས་པ་ཅིག་ངལ་རྩོལ་པའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་གི་ཚོགས་པ་ཅིག་བཙུགས་དགོས་ཀྱི་འདུག་ཟེར། ད་ང་ཚོ་དེ་ཕ་གི་ལ་གསལ་བསྒྲགས་བྱས་པ་རེད། དེའི་གསལ་བསྒྲགས་བྱས་ནས་ཀྱི་ད་སྐབས་དེ་རིང་སྒང་ལ་འདི་ཡོད་རེད། ད་ང་གཅིག་པུ་ཡོང་དགོས་མ་རེད། དེ་བྱས་ནས་ཨ་ནི་ཀརྨ་ཆོས་འཕེལ་ཟེར་ཡ་ཅིག་ཡོད་རེད། དེ་བྱས་གྲོས་ཚོགས་ཀྱི་ཚོགས་གཙོ་ནང་ཨ་ནི་དེ་འདྲས་བྱས་རེད། མི་ཡག་པོ་ཡོད་རེད། རང་བཙན་གྱི་འཐབ་རྩོད་པ་དེ་འདྲས་རེད། ང་ཚོ་ཨ་ནི་ཁོ་ལ་ཅིག་མཚན་འཛིན་གྱི་ཚོགས་གཙོ་འདྲ་བོ་ཅིག་བྱས་ན་རེ་སྐུལ་ཅིག་ཞུས་ན་ཟེར། ད་ང་ཚོ་དེ་འདྲས་བྱས་ནས་དེ་འདྲས་ཚོགས་པ་ཅིག་ང་ཚོ་བཙུགས་ཡ་གི་འགོ་བཙུགས། ཨ་ནི་དེ་གསལ་བསྒྲགས་བྱས། ཨ་ནི་ད་ཁོ་རང་ཚོ་གི་ཅིག་བཙན་བྱོལ་ནང་ནས་ལས་ཀ་འདྲ་བོ་བྱས་པ་ཡིན་ན་དང་པོ་ཅིག་འགྲོ་སོང་ར་དེའི་ཕྱོགས་ལ་ཁོ་རང་ཚོ་གི་གང་ཐུབ་ཐུབ་བྱེད་དགོས་ཟེར་ང་ཁས་ལེན་ཆ་ཚང་བྱས་སོང་། ད་ཡིན་ན་ལས་ཀ་རྡོག་རྡོག་དེ་ང་ཚོ་རྒྱ་གར་ལ་སླེབས་ནས་རྒྱ་གར་སྤྱི་ཚོགས་ནང་ནས་བྱེད་དགོས་རེད། ད་དེ་བྱེད་དགོས་ནི་སྒང་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གི་དགོངས་དོན་ལྟར་ལས་ཀ་བྱེད་ཡ་གི་ད་ང་ཚོ་འཆར་གཞི་ཅིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གི་ཤེས་ཡོན་གྱི་དགོངས་དོན། ཨ་ནི་མི་སེར་ལ་ཤེས་ཡོན་སྤྲད་ཡ་གི་དེའི་ཨ་ནི་དེའི་ཚད་གཞི་དེའི་འོག་ནས་ཨ་ནི་མི་སེར་ལ་ཆོས་ལུགས་དད་མོས་རང་དབང་གི་ཨ་ནི་ས་མཚམས་ག་བ་ཡིན་པ། ཨ་ནི་མི་སེར་ལ་ངལ་རྩོལ་གི་ཐོབ་ཐང་དེ་ག་རེ་ཡིན་པ། ད་དེ་ཚོ་གཞི་བཞག་ནས་ཀྱི་ཨ་ནི་ད་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ན་ཡོད་རེད། ད་དེ་ཡིན་པ་སོང་ཙང་ད་བཙན་བྱོལ་སྤྱི་ཚོགས་ནང་ན་དཀའ་ངལ་ག་རེ་ཡོད་རེད་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ད་བཙན་བྱོལ་སྤྱི་ཚོགས་ཟེར་ན་ད་ཁྱད་པར་དུ་གི་རྒྱ་གར་དང་ཨ་ནི་བལ་ཡུལ་དང་འབྲུག་དང་འདིའི་ནང་ན་བསྡད་ནས་གི་བོད་པ་ཚོ་གི་གནས་སྟངས་དེའི་འོག་ནས་བཤད་ན། ཨ་ནི་ད་འདི་འདྲ་བོ་ཡོད་རེད། རྒྱ་གར་གི་ཡུལ་མི་གི་སྤུ་གུ་ཆུང་ཆུང་དེ་འདྲས། ཡུལ་མི་གི་སྤུ་གུ་ཨ་ནི་ཆུང་ཆུང་ད་མི་སེར་སྐྱོ་བོ་གི་སྤུ་གུ་དེ་འདྲས་བོད་པ་ཚོ་གི་མི་ཚང་གི་གཡོག་པོ་ཉར་ཡ་དེ་འདྲས་སྔོན་མ་ཡིན་ན་ད་མང་པོ་ཡོད་རེད། ད་ག་ནང་བཞིན་གི་ཨ་ནི་ཅིག་ད་རྒྱ་གར་གི་ད་ཅིག་ནང་ན་བོད་པ་གི་འཛུགས་སྐྲུན་བྱེད་ས། ཨ་ནི་ཅིག་ཁང་པ་ར་དེ་བཟོ་ས་དེ་འདྲས་ལ། ཨ་ནི་ད་དེ་གི་ཁང་པ་བཟོ་ཡ་གི་དེ་ཨར་པོ་གི་ལས་ཀ་དེ། དེ་གན་རྒྱ་དེ་རྒྱ་གར་གི་ཨ་ནི་ཁང་པ་རྒྱབ་ནི་གི་འགོ་བ་དེ་ཚོ་སྤྲད་བཞག་ནི་སྒང་ལ། ཁོ་རང་ཚོ་གི་ད་ལས་མི་ངལ་རྩོལ་པ་ཁྲིད་ཡོང་བའི་ཁ་ཐུག་ལ། ད་དེའི་ནང་ལ་སྐྱེ་དམན་ར་དེ་ཚོ་གི་ཨ་ནི་འདི། སྤུ་གུ་ཆུང་ཆུང་ད་སློབ་ལོ་རན་པ་གི་སྤུ་གུ་སློབ་གྲྭ་མ་བཏང་ང་ཡོང་རྒྱུ། ད་ག་ནང་བཞིན་གི་སྤུ་གུ་ཆུང་ཆུང་ངལ་རྩོལ་ལ་བཀོལ་ནས། ཨ་ནི་ད་དེ་བྱས་དུ་ཨ་ནི་དཔེ་མང་པོ་ཡོད་རེད། ད་དེ་ཚོ་གི་གནས་སྟངས་དེའི་ཐོག་ལ་ད་ང་རང་ཚོ་ངོས་ནས་ཅིག་སྤྱི་ཚོགས་ལ་དེ་སྐུལ་འདེད་བྱས་ནས་ད་དེ་ཚོ་ཅིག་མེད་པ་འདྲ་བོ་ཅིག་བཟོ་ཐུབ་ཀྱི་འདུག་མི་འདུག་ད་དེ་བྱས་ནས་སྒང་ལ་དེ་ཅིག་ཁྲིམས་ར་དེ་གཏུག་ནས་བྱེད་གྲ་ཡོད་མ་རེད། ད་གཙོ་བོ་དེ་དྲིལ་བསྒྲགས་ཀྱི་ལས་ཀ་བྱེད་ཡ་དེ་རེད། དེའི་སྐོར་ལ་ཨ་ནི་ང་རང་ཚོ་གི་དེ་ཅིག་བྱེད་ཡ་རེད། གཉིས་ནས་ད་བཙན་བྱོལ་ནང་གི་དགོན་པ་ཁག་ནང་ལ་ཆ་བཞག་ན། ད་དགོན་པ་ཁག་གི་གྲྭ་རྒྱུན་ཉུང་རུ་འགྲོ་གི་འདུག་ཟེར་དུས་ཁོ་ཚོ་ལ་སེམས་ཁྲལ་ཞེ་དྲག་ཡོད་རེད། དེ་ཡིན་པ་སོང་ཙང་ད་གྲྭ་རྒྱུན་ཉུང་རུ་འགྲོ་ན་ཧི་མ་ལ་གི་རི་རྒྱུད་ར་དུ་བ་འགྲོ་ནས་ད་མི་ཚང་སྐྱོ་བོ་གི་སྤུ་གུ་དེ་འདྲ་ཁྱེར་ཡོང་ནས་ཅིག་ཨ་ནི་ད་གྲྭ་ས་ལ་ད་གྲྭ་བ་བཟོ་བཅུག་གི་ཡོད་རེད། ད་ཨ་ནི་ད་དེ་ལ་དགོན་པ་གི་ཟུར་ནས་ཅིག་སློབ་གྲྭ་ཡིན་ཟེར་མིང་ཅིག་བཏགས་ཡོད་རེད། ཡིན་ན་ད་ཚད་ལྡན་གི་སློབ་གྲྭ་ཟིག་དེང་དུས་གི་ཅིག་ད་ཨ་ནི་སྤྱི་ཚོགས་གི་ནང་ལ་འགྲོ་ཐུབ་ནི་སློབ་གྲྭ་དེ་འདྲས་མ་རེད། ད་དོན་དག་རྡོག་རྡོག་དགོན་པ་གི་སྤུ་གུ་ཆུང་ཆུང་ཚོ་ཉར་ས་དེ་འདྲས་ཅིག་རེད། ད་དམིགས་ཡུལ་དེ་གྲྭ་བ་བཟོ་ཡ་དེ་རེད། ད་དེ་བྱས་ཡོང་ནི་སྒང་ལ་ཨ་ནི་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ད་ཐ་ན་དེ་རྒྱ་གར་གྱི་ཡུལ་ཁྲིམས་མ་མཐུན་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ད་དེ་ཚོའི་རིགས་དེ་ཨ་ནི་ཅིག་ད་ཉུང་རུ་བཏང་ཡ་གི་ཐབས་ཤེས་འདུག་མི་འདུག་ཨ་ནི་ད་གཙོ་བོ་དྲིལ་བསྒྲགས་ལ་བརྟེན་དགོས་གི་རེད། དེའི་རིགས་དེ། ད་ག་ནང་བཞིན་གྱི་ད་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནང་ལ། ད་བཙན་བྱོལ་བོད་མིའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ནང་ལ། ད་དཀའ་ངལ་ཆེ་ཤོས་ཅིག་དེ་ཨ་ནི་ཆ་རྐྱེན་མེད་པའི་ཐོག་ནས་སྤུ་གུ་ཚོ་གི་ཞལ་འདོན་སྐྱོར་དགོས་གོ་རེད། ཞོགས་པ་སྔ་བོ་ནས་བཟུང་སྟེ་ཞལ་འདོན་སྐྱོར་དགོས། ཞལ་འདོན་ཆ་ཚང་ནང་པ་གི་ཞལ་འདོན་རེད། ད་དེའི་ནང་ནས་ཆ་བཞག་ན་རེད། དགེ་ལུགས་པའི་ཞལ་འདོན་གི་ཕྱོགས་དེ་ཤུགས་ཆེ་ཡ་ཡོད་རེད། ད་དེ་རྐྱང་རྐྱང་སྐྱོར་དགོས་རེད། ད་ཞལ་འདོན་སྐྱོར་ཡ་དེ་ཞོགས་པ་སྔ་བོ་རྟག་པར་སྐྱོར་ཡ་དེ། སྐབས་དེ་རིང་ང་ཚོ་རྩིས་ར་བརྒྱབ་མྱོང་ཡོད། འཛིན་གྲྭ་དང་པོ་ནས་ལས་འཛིན་གྲྭ་ད་དཔེར་ན་ཀྲི་སི་ཝི་འདྲ་བོ་ཅིག་གི་འཛིན་གྲྭ་10་བ་བར་དུ། ད་12་ཟིག་བར་དུ་སླེབས་པ་ཡིན་ན་དེ་རག་བར་དུ་ཆུ་ཚོད་6000་7000་ཟིག་ཞལ་འདོན་ཐོག་ལ་བཏང་བཞག་ཡོད་རེད། ད་ན་གཞོན་ཕྲུ་གུ་འཚར་ལོངས་བྱུང་བཞིན་པའི་དེ་འདྲའི་ཅིག་གི་དེ་འདྲའི་གི་ཆུ་ཚོད་མང་པོ་ཟིག་ཞལ་འདོན་སྒང་ལ་བཏང་བཞག་ནི་སྒང་ལ་དེ་ཞེད་སྣང་ཚ་བོ་ཞེ་བོ་ཆགས་ཀྱི་ཡོད་རེད། གཅིག་ནས་དེའི་ཕྲུ་གུ་གི་སློབ་སྦྱོང་བྱེད་ཡ་གི་ད་རྦད་དེ་ཞོགས་པ་སྔ་བོ་དུས་ཚོད་ཡག་ཤོས་གི་དེའི་འཕྲོ་བརླག་ལ་བཏང་པ་ཙམ་མ་ཟད། ཕྲུ་གུ་ཆུང་ཆུང་ཞིག་ཆུང་ཆུང་ཡིན་པའི་ཁ་ཐུག་ནས་ལས་བཟུང་སྟེ་དགེ་རྒན་དང་ཕ་མ་གི་བཙན་སྐུལ་བྱས་ནས་ཀྱི་ཆོས་ལུགས་བྱེ་བྲག་པ་ཅིག་གི་འོག་ལ་བཅུག་མི་ཉན་པ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། དེ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་གི་སེ་ཁུ་ལར་གི་ཨེ་ཇུ་ཁེ་ཤན་ཟེར་དེང་སང་གསུང་གི་ཡོད་པ་ནང་བཞིན་བྱས་ནས་ཀྱི་སེ་ཁུ་ལར་ཨེ་ཇུ་ཁེ་ཤན་ནང་དེ་རྩ་བ་ཉིད་ནས་འགྲིག་གོ་མ་རེད། དེ་ཡིན་པ་སོང་ཙང་ད་སྔོན་མ་ང་འདྲ་བོ་ཡིན་ན་བཙན་བྱོལ་ནང་ནས་ད་དེ་ཚོའི་སྐོར་ལ་ལས་འགུལ་སྤེལ་རྩིས་ཞེ་དྲག་གི་ཅིག་བྱེད་ཡ་གི་ཡོད་མ་རེད། ད་ཚོགས་འདུ་ར་དེ་ཚོའི་ཐོག་ནས་མ་ཅིག་བཤད་ཡ་དང་མི་མང་ནང་ལ་ཅིག་དེ་འདྲའི་གི་ལས་ཀ་འདྲ་བོ་ཅིག་རེད། མང་པོ་བཤད་མྱོང་ཡོད། ང་འདྲ་བོ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ནས་ངའི་ཕྲུ་གུ་གཉིས་ཆ་བཙན་བྱོལ་གི་བོད་པ་གི་སློབ་གྲྭ་ཅིག་གི་ནང་ལ་བཞག་ཐུབ་ཡ་གི་གནས་སྟངས་ཡོད་མ་རེད་ཟེར་ངས་སྔོན་མ་གསལ་བོ་བཤད་མྱོང་ཡོད། མེད་པའི་རྒྱུ་མཚན་ག་རེ་ཡིན་ན་བོད་ཡིག་བོད་སྐད་ཅིག་ཤེས་པ་དང་དེ་ཚོ་ད་ཨིན་ཇི་གི་སློབ་གྲྭ་ཁག་ལས་ཡག་ཟིག་ཡོད་རེད། ད་ཡིན་ན་ད་དེའི་ནང་ལ་བཅུག་བཞག་ནས་སྒང་ལ་ཉིན་མཚན་མེད་ལ་ཞལ་འདོན་སྐྱོར་དགོས་ཡ་དེ་ཚོ་དེ་འདྲའི་གི་ལས་ཀ་བྱེད་ཡོང་ནས་སྒང་ལ་དེ་ཁྲིམས་འགལ་ཆགས་གོ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་ཐོབ་ཐང་གི་བསྒྲགས་གཏམ་ནང་གི་ཁྲིམས་འགལ་ཡིན་པ་མ་ཟད་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ནས་བཤད་ཡོང་ན་ར། ཁོ་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ར་སྒྲིག་གཞི་ལ་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཁོ་པི་ཟེར་ན་ཚད་འཛིན་འདྲ་བོ་ཅིག་བྱེད་གི་ཡིན་ལབ་ནས་སྒང་ལ། དེ་དང་རྒྱབ་འགལ་ཆགས་གོ་རེད། དེ་ཡིན་པ་སོང་ཙང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཅིག་གལ་སྲིད་ལག་བསྟར་ཅིག་བྱེད་དགོས་གོ་ན། དངོས་ཡོད་གནས་ཚུལ་གྱི་དེ་ཚོ་གི་ཐོག་ལ་བབས་ནས་ལས་ཀ་བྱེད་ཐུབ་ཀྱི་འདུག་མི་འདུག་དེ་ལྟ་དགོས་རེད་མ་གཏོགས། མང་གཙོ་གི་ནང་ལ་ཡི་གེ་ལ་ཅིག་བྲིས། ག་རེ་ཟ། བཅའ་ཁྲིམས་ནང་ལ་ནི་ཚིག་སྙན་པོ་ཁ་ཤས་ཟིག་བྲིས། ཨ་ནི་དེ་བཞག་མི་མང་གི་གཞི་རིམ་མི་མང་གི་འཚོ་བ་གི་ཁྲོད་ལ་འབྲེལ་བ་ཁོ་རང་མེད་ནི་སྒང་ལ་ད་ད་ཡོད་པ་མེད་པ་གཅིག་པ་ཆགས་གོ་རེད། དེ་འདྲའི་ད་ངོ་མ་ནི་ལས་ད་མང་པོ་བྱུང་མྱོང་བ་རེད། དེ་ཡིན་པ་སོང་ད་ལག་ལེན་དངོས་ཀྱི་ཐོག་ལ་ཨ་ནི་ང་ཚོ་དེ་འདྲའི་གི་ཚོད་ལྟ་ཅིག་བྱས་རེད། དེའི་རྗེས་ནས་སྒང་ལ་ད་ལྟ་སྤྱིར་བཏང་གི་ཆ་ནས་དེ་ཁག་པོ་ཞེ་པོ་རེད། བཙན་བྱོལ་སྤྱི་ཚོགས་ནང་ནས་དེ་འདྲའི་གི་ལས་ཀ་བྱེད་ཡོང་ནས་སྒང་ལ་ད་ལྷ་ཕོག་ཀླུ་ཕོག་18་ལ་ཕོག་འགྲོ་གི་རེད། ང་རང་ཚོ་འདྲ་བོ་ན་ད་དེ་རྗེས་ནས་དེའི་གི་ཨ་ནི་ཞྭ་མོ་གཡོག་ཡ་དེ་ད་དེ་འདྲའི་གི་ལས་ཀ་བྱེད་དེ་འདྲའི་སྐད་ཆ་བཤད་ཡོང་ནས་སྒང་ལ་ཨ་ནི་རྒྱ་མིའི་སོ་པ་རེད་ཟེར་ཡ་འདྲ་བོ་དང་ད་ཞྭ་མོ་དུ་མོ་དུ་གཡོག་ཡ་གི་འགོ་བཙུགས་ཡོང་གི་རེད། རྒྱ་གར་ལ་ཆ་བཞག་ན་ར་ད་ཕྲུ་གུ་ཆུང་ཆུང་དེ་ཚོ་ངལ་རྩོལ་ལ་བཀོལ་ཡ་དང་དེ་འདྲའི་གི་ད་ཐོབ་ཐང་ཤེས་ཡོན་གི་ཐོབ་ཐང་སྐོར་ལ་ཕྱག་ལས་གནང་ནི་ད་སྤོ་ལགས་ཅིག་ཡོད་རེད། ཁོ་ནོ་བེལ་ཞི་བདེའི་རྟགས་མ་ཡན་ཆད་པོ་ཐོབ་པ་རེད། ཡིན་ན་ད་སྤོ་ལགས་ལ་ཁོ་རང་གི་མི་ཚེ་དེའི་སྒྲུང་ལ་ལྟ་ར་རྣམ་པ་ཚོ་གི་ཨ་ནི་རྒྱ་གར་གི་བཟོ་ཚོང་གི་བདག་པོ་ད་གཞུང་ར་དེ་ངན་འབྲེལ་ཡོད་ར་ལབ་ན་འགྲིག་གོ་རེད། དེ་འདྲས་བྱས་ནས་ཅིག་སྤོ་ལགས་ཐུབ་ཚོད་དང་བཙོན་ཁང་ནང་བླུགས་བརྡུང་ཇག་པ་ར་དེ་འདྲས་གི་འདྲ་མི་འདྲ་བྱས་ཡོད་རེད། ད་ག་ནང་བཞིན་གི་བོད་པ་སྤྱི་ཚོགས་གི་ནང་ནས་རེད། ད་ང་ཚོ་ཅིག་མི་ཚང་ཚོ་གི་གཡོག་པོ་ཉར་ཡ། སོ་ཊ་བཙོང་ནི་ཚོ་གི་ཕྲུ་གུ་དེ་འདྲའི་ཁྲིད་མ་ཆོག་པ་དང་དེ་འདྲའི་གི་སྐད་ཆ་འདྲ་བོ་ཅིག་བཤད་ཡོང་ནི་སྒང་ལ། དེ་ནས་འདྲ་མི་འདྲ་ཨ་ནི་མཉམ་འབྲེལ་གྱི་ཐོག་ནས་དེ་ནས་དཀའ་ངལ་ཡོད་རེད། ད་ག་ནང་བཞིན་གི་གྲྭ་ས་གི་དེའི་ཕྲུ་གུ་ཆུང་ཆུང་དེ་ཚོ་གྲྭ་བ་བཟོ་ཡ་དེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ལོ་18་ལ་སླེབས་རག་བར་དུ་ཨ་ནི་ཕྲུ་གུ་གཅིག་ལ་ཨ་ནི་ཆོས་སྒོ་བྱེ་བྲག་པ་གཅིག་ལ་ཞུགས་བཅུག་ཡ་གི་དེ་འགྲིག་གི་ཡོད་མ་རེད། ཁྱད་པར་དུ་གི་འོས་འགན་སློབ་གསོ་ཨ་ནི་ད་དེ་ངེས་པར་དུ་སྤྲད་དགོས་གོ་རེད། དེ་མེད་ན་ཨ་ནི་མ་འོངས་པ་དཔལ་འབྱོར་དང་སྤྱི་ཚོགས་ཀྱི་འགྲན་རྩོད་ཀྱི་ནང་ཞུགས་ཐུབ་གོ་མ་རེད། དེང་སང་དགོན་པ་གྲྭ་ཚང་གི་ཟུར་ནས་ཅིག་སུམ་རྟགས་དག་གསུམ་ཟིག་ར་སྙན་ངག་ཟིག་འདྲ་བོ་ཅིག་ཁྲིད་ཁ་ཅིག་ཞལ་འདོན་ཟིག་སྐྱོར་ཤེས་ཡ་ཙམ་ཟིག་ཆ་བཞག་ནས་ཡང་དེ་མ་འོངས་པའི་སྤྱི་ཚོགས་ནང་ལ་ཨ་ནི་འགྲན་རྩོད་ཀྱི་ནང་འགྲོ་ཐུབ་གོ་མ་རེད། ཁོ་རང་ཚོ་གི་གསར་འགོད་དེ་ད་ག་རང་འགག་འགྲོ་གི། དེ་ཐོབ་ཐང་འཕྲོག་པ་ལ་ངོས་འཛིན་བྱེད་དགོས། དེ་ཡིན་པ་སོང་ཙང་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ན་ར་དེ་ཚོ་གསལ་བོ་ཟིག་བཀོད་ཡོད་མ་རེད། ད་ངལ་རྩོལ་པའི་ཐོབ་ཐང་ར་དེ་མོ་དེ་ཚོ་གཞི་ནས་སྐྱེ་བ་ལེན་རྒྱུ་རེད། ད་ཡིན་པ་ཡིན་ན་ར་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་ཁག་ལ་གཞི་ཟིན་ནས་ང་ཚོ་ཅིག་བྲིས་ཡིན་ཟེར་དེ་འདྲས་ཅིག་ཡོད་རེད། ད་ར་རྣམ་པ་ཚོ་གི་ཡིན་ན་ད་དེ་དངོས་གནས་དྲང་ནས་ངས་ག་རེ་བཤད་དགོས་ན། གཞི་རིམ་མི་མང་གི་འཚོ་བ་ཁྲོད་ལ་དེ་སླེབས་ཡོད་ན་ཕ་རིའི་སྤང་རྒྱན་འདྲ་དེ་རྩ་བ་ཉིད་ནས་སླེབས་ཡོད་མ་རེད། དེ་ནས་སྐབས་དེ་རིང་ཅིག་ལ་ནི་ངའི་རྩ་ལ་འདི་འདྲས་ཅིག་སླེབས་སོང་། ང་དེ་ཡོད་ཨ་ནི་འཕྲིན་ལས་རྒྱ་མཚོ་ལབ་ཡ་ཕོ་གསར་ཅིག་ཡོད་རེད། དུས་བབ་ནང་ན་ལས་ཀ་བྱས་ནས་སློབ་སྦྱོང་ར་ཡོད་རེད། ཕྲུ་གུ་དེ་ཡག་པོ་ཡོད་རེད། ཨ་ནི་ཕོ་གསར་ཅིག་ཨ་ནི་ངའི་རྩ་སླེབས་སོང་། ཨ་ནི་ཀླུ་མཁར་བྱམས་ཨ་ནི་ད་ཁྱེད་རང་ཚོ་གི་ཅིག་ངལ་རྩོལ་གི་ཚོགས་པ་དེ་འདྲས་བཙུགས་ནས་ཅིག་དེ་བྱས་ཡོད་རེད། ཡིན་ན་ཁོ་རང་ཚོ་དེ་ཅིག་བཙུགས་ཡ་གི་འཆར་གཞི་ཡོད། ད་དེ་ཡིན་པ་སོང་ཙང་དང་པོ་བཙུགས་ནི་ཁྱོད་རང་ཚོ་རེད། ཨ་ནི་ད་ཁོ་རང་ཚོ་ཅིག་བཙུགས་ན་འགྲིག་གི་རེད་འགྲིག་གི་མ་རེད། དེ་ད་ནི་ད་ཅིག་ཁོ་པི་རའིཊ་ར་དེ་ཚོ་དཀའ་ངལ་ཡོད་རེད་ཡོད་མ་རེད་མདོག་མདོག་ང་ད་དེ་སྐད་ཆ་བཤད་སོང་། ངས་ཁོ་ལབ་ཡིན། ག་བ་ག་བ་ལབ་ཡིན། བཙན་བྱོལ་སྤྱི་ཚོགས་ནང་ལ་ང་རང་ཚོ་གི་བཙུགས་དགོས་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲའི་གི་དགོས་མཁོ་ཡོད་པ་སོང་ཙང་ང་ཚོ་བཙུགས་དགོས་གི་རེད་ལབ་རེད་མ་གཏོགས། དེ་རྣམ་པ་ཚོ་གི་སུ་གི་ཅིག་བྱེད་ཐུབ་པ་ཡིན་ན་ང་ཚོ་རྦད་དེ་ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་རེད། རྣམ་པ་ཚོ་གི་བྱེད་རྐྱང་བྱེད་ལབ་ཡིན་ངས་ཁོ་ལ། རྗེས་ནས་ཁོ་རང་ཚོ་ལས་ཀ་ཡག་པོ་བྱས་སོང་། ཨ་ནི་ད་ཁྱབ་བསྒྲགས་ར་དེ་ཤུགས་ཆེན་པོ་བྱས། བཙན་བྱོལ་ནང་ནས་དེ་བྱས་སོང་ར། རྗེས་ནས་ཁོ་རང་ཚོ་དཀའ་ངལ་འཕྲད་མ་འཕྲད་སོང་། ཨ་ནི་སོ་པ་ཉོ་མ་རེད་ཟེར་ཡ་འདྲ་བོ་དང་དེ་འདྲས་བྱས་ནས། ཨོ་ད་དེ་འདྲས་བྱས་ནས་ཀྱི་ད་དཀའ་ངལ་དུ་སུ་ཡོང་གི་ཡོད་རེད། དེ་སྤྱིར་བཏང་གི་ཆ་ནས་ང་ཚོ་གི་ཁྲིམས་དེ་ལག་ལེན་གི་ཐོག་ལ་ཡོང་ཐུབ་ཀྱི་ཡོད་མེད་ཀྱི་ད་དཔེ་མཚོན་འདྲ་བོ་གཅིག་དེ་རེད། དེ་ནས་ད་ག་ནང་བཞིན་གྱི་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ད་ང་ཚོ་མར་ཐོག་ལ་བབས་ཡོང་ནས་སྒང་ལ་ད་ད་ལྟ་གི་སྐབས་ཀྱི་དཀའ་ངལ་དེ་ག་རེ་རེད་ཟེར་ན། ད་ལྟ་ད་ཨ་ནི་ཁ་རྩང་ཁྲིམས་ཁང་གི་ངོས་ནས་སོ་མོ་ཏོ་ཨ་ནི་ཁྲིམས་ཀྱི་ངོས་བཞེས་ཟིག་ཅིག་བསྒྱུར་ཡོད་རེད། ད་སོ་མོ་ཏོ་བཟོ་ཡ་དང་ཨ་ནི་སོ་མོ་ཏོ་གི་དབང་ཚད་བེད་སྤྱོད་བཏང་ནས་སྤྱི་འཐུས་རྒྱུན་ལས་ལ་ཨ་ནི་ད་ཉེས་ཆད་བཅད་ཡ་ཟེར་ན་དེ་ཚོ་དང་། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཨ་ནི་ད་ཅིག་འགྲེལ་བཤད་རྒྱབ་ཡ་གི་དབང་ཚད་སེལ་ཡོད་རེད། ཨ་ནི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་འགྲེལ་བཤད་བརྒྱབ་པ་དེ་ཏག་ཏག་བསྡད་ཡོད་རེད་ཡོད་མ་རེད་དེ་ཚོ་དང་། ཨ་ནི་གྲོས་ཚོགས་ཀྱི་ངོས་ནས་ཨ་ནི་ཁྲིམས་ཞིབ་པ་གསུམ་དུ་གནས་དབྱུང་བཏང་པ་གི་རྒྱུ་མཚན་ད་དེ་ཚོ་གསུམ་ཆ་གི་ཐོག་གི་ཨ་ནི་དེའི་བཅའ་ཁྲིམས་ཀྱི་ད་ཚིག་ངོས་ཀྱི་དཀའ་ངལ་གྱི་ཐོག་ནས་ད་དཀའ་ངལ་དེ་ཚོ་འཕྲད་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ད་ང་ཚོ་དེའི་དཀའ་ངལ་འཕྲད་སྟངས་ཀྱི་གཞི་འདྲ་བོ་ག་རེ་རེད་ཟེར་ན། ང་རང་ཚོ་གི་ད་ལྟ་གི་བསམ་བློའི་ནང་ནས་བཤད་སྟངས་ཤིག་ལ། བཅའ་ཁྲིམས་འདིའི་ཁྱབ་ཁོངས་ནས་མང་གཙོ་ཀ་བ་གསུམ་ཟེར་ན་རེད། གང་ལྟར་སྲིད་གཞུང་གི་དབང་ཚད་དེ་ཕྱོགས་གསུམ་ལ་བགོ་བཤའ་བརྒྱབ་ཡོད་རེད། ཁྲིམས་བཟོ་ལྷན་ཚོགས་དང་ཨ་ནི་ག་རེ་ཟ། ཨ་ནི་ཁྲིམས་ཁང་དང་ཨ་ནི་གཞུང་ད་འཛིན་སྐྱོང་རེད་བ། དེ་ཚོ་གསུམ་ཆ་བགོ་བཤའ་བརྒྱབ་ཡོང་ནས་སྒང་ལ་ཨ་ནི་ཀ་བ་གསུམ་གྱི་སྤྱི་སྙོམས་སྟངས་འཛིན་ཟེར་ཡ་ཅིག་གི་ཨ་ནི་ད་འགྲིག་འགྲོ་ཡ་འདྲ་བོ་ཅིག་དེ་ཡིན་ན་ཨ་ནི་མང་གཙོ་ཡིན་པ་འདྲ་བོ་ད་དེ་འདྲས་ཅིག་བཤད་ནས་ཅིག་བསྡད་ཡོད་རེད། ཀ་བ་གཅིག་གི་སྤྱི་སྙོམས་སྟངས་འཛིན་བྱས་ནས་ཀ་བ་གཅིག་གི་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། ལོ་རྒྱུས་ཐོག་ནས་རེད་དེ་རེད། ད་ག་ནང་བཞིན་གྱི་ཨ་ནི་ཀ་བ་ཚོ་གི་གཅིག་ལ་སྟངས་འཛིན་བྱེད་ཡ་ལས་སྟངས་འཛིན་བྱེད་ཡ་མང་དྲགས་ན་ཁོ་ཚོ་བར་གྱི་གཅིག་གཅིག་ལ་གཞོགས་འདེགས་བྱེད་ཡ་གི་ཨ་ནི་ལམ་ཁ་དེ་འགག་འགྲོ་གི་རེད། གཞོགས་འདེགས་བྱེད་མ་ཐུབ་ན་ད་ལྟ་ནང་བཞིན་ཀ་བ་གསུམ་པོ་འཐོར་འགྲོ་གི་རེད། དེ་ཡིན་པ་སོང་ཙང་ཀ་བ་གསུམ་གི་གལ་ཆེ་ཤོས་དེ་སྟངས་འཛིན་ལས་ཀྱང་གཅིག་གཅིག་ལ་གཞོགས་འདེགས་བྱེད་དགོས་ཡ། ད་དེ་མེད་ན་ནི་སྲིད་གཞུང་གི་ད་ག་རེ་ཟེར་རོ་སྒྲོམ་གཞི་ཁོ་རང་འཐོར་འགྲོ་ཡ་གི་དེ་ཡོད་རེད། དེ་ཡིན་པ་སོང་ཙང་། ད་ང་ཚོ་ཅིག་མང་གཙོ་ལ་འགྲེལ་བཤད་ཅིག་བརྒྱབ། རྒྱལ་བ་རིན་པོ་ཆེ་གི་མང་གཙོ་སུ་རེད་ན་བྱ་ཟེར། དགོངས་དག་དེ་འདྲའི་འདྲ་བོ་ཅིག་ལབ། དེ་ནས་ཁྱབ་ཁོངས་ལ་ཅིག་ཀ་བ་གསུམ། ད་འཛིན་སྐྱོང་ར་འདི་ཚོ་གི་ཅིག་སྡེ་ཚན་ཕྱོགས་གསུམ་མ་བགོ་བཤའ་ཡོད། ད་འདི་ཞེ་བོ་ཡིན་ཟེར་དེ་འདྲའི་འདྲ་བོ་ཅིག་ལབ་བསྡད་ཡོད་རེད། དེ་འདྲའི་ཅིག་གི་ལབ་ད་གི་ཡོད་མ་རེད། དེ་རྒྱ་ནག་གཞུང་ལ་ཆ་བཞག་ན་ར་ཀ་བ་གསུམ་གི་རྣམ་པ་འདི་ཡོད་རེད། སྲིད་དབང་སྒེར་གཅོད་བྱས་ནས་གི་གཞུང་མང་ཆེ་བ་འདི་འདྲའི་ཡོད་རེད། ད་དེང་སང་ཁྱད་པར་དུ་གི་ཅིག་དེང་སང་གི་རང་དབང་དང་མང་གཙོ་ར་དེ་ཚོ་ལ་ཅིག་ད་དངོས་གནས་ལག་བསྟར་བྱེད་གི་ཡོད་ན་རེད། དེ་གི་ལད་མོ་འདྲ་བོ་བྱས་ནས་འགྲོ་བསྡད་ནས་མང་ཆེ་བ་གི་ད་འདི་འདྲའི་གི་རྣམ་པ་ཅིག་ཡོད་རེད། ཡིན་ན་དངོས་གནས་དྲང་ནས་སྟངས་འཛིན་དེ་སུས་བྱེད་དགོས་ན། ད་ལྟ་གི་དེའི་ཁྱབ་ཁོངས་སོ་སོ་གི་ནང་ནས་ དཔེར་ན་སྤྱི་འཐུས་ལ་ཆ་བཞག་ན་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ནང་ནས་གྲོས་ཚོགས་ལ་སྟངས་འཛིན། ཁོ་རང་ཚོ་ནང་ལོགས་ནས་སྟངས་འཛིན་བྱེད་ཡ། ཁྲིམས་ཁང་གི་ནང་ལོགས་ནས་ཁྲིམས་ཁང་གི་ནང་ལོགས་ནས་གཅིག་གཅིག་ལ་སྟངས་འཛིན་བྱེད་ཡ། འཛིན་སྐྱོང་གི་ནང་ནས་འཛིན་སྐྱོང་གི་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་གི་ད་མ་ལག་དེ་ཚང་དགོས། ད་ང་ཚོ་དེ་ཚང་གི་ཡོད་མ་རེད། ད་ལོ་གི་དཀའ་ངལ་ཆེ་ཤོས་གཅིག་ཕྱོགས་དེ་ནས་བྱུང་བ་རེད། དེ་ནས་ད་ཁྲིམས་ཀྱི་འགྲེལ་བཤད་འདྲ་དེ་ཚོ་གསལ་བོ་མེད་པ་དེ་ངས་རིམ་པ་ཅིག་བཤད་དགོས། ད་འདིའི་དཀའ་ངལ་འདི་ག་རེ་རེད་ཟེར་ན། དཔེར་ན་གྲོས་ཚོགས་ནང་ལ་ཆ་བཞག་ན། དེང་སང་གི་ཚད་ལྡན་གྱི་གྲོས་ཚོགས་མང་ཆེ་བ་ཟིག་ལ་པར་ཊི་སི་སི་ཊེམ། ཆབ་སྲིད་ཀྱི་ཚོགས་པ་ཡིན་པ་བྱས། ཆབ་སྲིད་ཀྱི་ཚོགས་པ་དེ་ཨ་ནི་འཕྲལ་གྱི་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་རེད། དེ་ནས་སྒང་ནས་འོག་ལ་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་གྲོས་ཚོགས་གོང་འོག་ཡོད་རེད། ད་གྲོས་ཚོགས་གོང་འོག་ཡོད་ན་དཔེར་ན་ཁ་རྩང་ཁྲིམས་ཞིབ་པ་ནས་གནས་དབྱུང་བཏང་བ་གི་གནས་སྟངས་ཡིན་ན་གྲོས་ཚོགས་འོག་མ་ནང་ནས་བཏང་ན་སྒང་མ་ནས་འགྲོ་གི་མ་རེད། དཔེར་ན་ཁ་རྩང་གི་ཨ་རིའི་གྲོས་ཚོགས་ནང་ནས་སྲིད་འཛིན་ཌོ་ནལ་ཁྲོམ་འོག་མ་ནས་གནས་དབྱུང་བཏང་བ་ཡིན་ན་སྒང་ནས་འགྲོ་མ་བཅུག་པ་ནང་བཞིན་སྒང་ནས་འོག་ལ་སྟངས་འཛིན་བྱེད་དགོས་རེད། དེའི་རིགས་ནང་བཞིན། ད་ག་ནང་བཞིན་གི་ནི་པར་ཊི་གི་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་དེ་རེད། ད་ང་རང་ཚོ་ལ་པར་ཊི་ཡོད་མ་རེད། པར་ཊི་ལས་སླ་བ་ཨ་ནི་དགའ་མོས་དགའ་ཕྱོགས་དང་ས་འོག་དར་ཐག་དང་ཆོལ་ཁ་ལུང་ཚན་གི་ཕྱོགས་ཞེན་གི་ཐོག་ནས་ཤོག་ཁག་ཟིག་འདྲ་བོ་གྱེས་འགྲོ་གི་རེད། འདི་འཐོར་ཡ་རེད་མ་གཏོགས་འདི་ཨ་ནི་འདིའི་གི་ཤོག་ཁག་འདི་གྲོས་ཚོགས་ནང་གི་ཤོག་ཁག་ཆགས་གི་ཡོད་མ་རེད། གྲོས་ཚོགས་ནང་གི་ཤོག་ཁག་ད་པར་ཊི་སི་སི་ཊེམ་གི་ཤོག་ཁག་ལྟ་བ་དང་ཕུགས་བསམ་ཡོད་རྒྱུ་དེ་ཡོད་ན་ནི་ག་རེ་རེད་ཟེར་ན། དེ་ལུང་ཚན་ལས་བརྒལ་འགྲོ་གི་རེད། དེ་འདྲས་ཅིག་རེད། དེ་ཡིན་པ་སོང་ཙང་དེ་གི་གཅིག་ནས་ལུང་ཚན་ལས་བརྒལ་གི་རྒྱལ་ཁབ་ཀྱི་ཕུགས་བསམ་བཟོ་ཐུབ་གི་རེད། གཅིག་ནས་དེ་གི་ནི་མི་མང་ལ་ད་ནི་མཐུན་ལམ་ར་བཟོ་ཐུབ་གི་རེད། དེ་བཟོ་གི་རིགས་དེ་ནི་ལྟ་བ་གི་ཕྱོགས་ནས་འགྲོ་གི་ར། ང་ཚོ་འདི་དགའ་མོས་དགའ་ཕྱོགས་ལུང་ཚན་གི་ནད་ཚ་ར་ད་དེ་མོ་དེའི་ཐོག་ནས་འགྲོ་གི་རེད། ང་ཚོ་གི་ཤོག་ཁག་འདི་དེ་ཡིན་པ་སོང་ཙང་འདི་ཉེན་ཁ་ཚ་རེད། ད་དེ་ཡིན་པ་སོང་ཙང་གྲོས་ཚོགས་ཀྱི་སྟངས་འཛིན་བྱེད་མ་ཐུབ་པས། གྲོས་ཚོགས་ཀྱིས་གྲོས་ཚོགས་ལ་སྟངས་འཛིན་བྱེད་དགོས་ན་དེ་དགོས་གོ་རེད། གྲོས་ཚོགས་ཀྱིས་གྲོས་ཚོགས་ལ་སྟངས་འཛིན་མ་བྱས་སོང་ནས་ཅིག་གྲོས་ཚོགས་ཀྱིས་ཨ་ནི་གཞན་པ་ཟིག་ག་སྟངས་འཛིན་བྱེད་གི་ལབ་ན་ད་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་རེད། ད་ནི་ལོག་ཁྲིམས་ར་དེ་ཚོ་འདྲ་མི་འདྲ་གྲོས་ཚོགས་ཀྱི་ཐོག་ནས་བཟོ་ཐུབ་ཡ་གི་ནུས་པ་དེ་ཆགས་གོ་རེད། ད་ནི་དོན་དག་གཉིས་པ་ཅིག་ཁྲིམས་ཁང་གི་ནང་ནས་སྟངས་འཛིན་བྱེད་ཡ་དེ། ད་གལ་ཆེ་ཤོས་དེ་འདི་རེད། ཁྲིམས་ཁང་གི་སྟངས་འཛིན་བྱེད་ཡ་དེ། ཁྲིམས་ཁང་ལ་དཔེར་ན་རྩ་ཁྲིམས་ལ་འགྲེལ་བཤད་རྒྱབ་ཡ་གི་དབང་ཚད་དེ་ད་དཔེར་ན་ང་རང་ཚོ་གི་བཅའ་ཁྲིམས་ཀྱི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྤྲད་ཡོད་རེད། ད་ག་ནང་བཞིན་གི་ད་ཁྲིམས་ཀྱི་ཐོག་ནས་དབང་ཚད་དེ་བགོ་བཤའ་རྒྱབ་སྟངས་གལ་ཆེ་ཤོས་ཟིག་གྱོད་ཞིབ་བྱས་ནས། གནད་དོན་བྱེ་བྲག་པ་ཟིག་གི་གྱོད་གཞི་ཟིག་གི་ཐོག་ལ་གལ་སྲིད་ཅིག་གི་ཐོག་ལ་གྱོད་ཞིབ་བྱས་ནས་གི་ཁྲིམས་དཔོན་དང་། ཨ་ནི་རྩ་ཁྲིམས་རང་བཞིན་གི་ཁོན་སི་ཊི་ཊུ་ཤན་རྩ་ཁྲིམས་རང་བཞིན་གི་ཨ་ནི་རྩོད་རྙོག་གླེང་གཞི་བྱུང་བའི་ཁ་ཐུག་ལ་དེ་ལ་འགྲེལ་བཤད་བརྒྱབ་ནས་གི་ཁྲིམས་དཔོན་གཉིས་ལོགས་པ་བྱེད་གི་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཆགས་གོ་རེད། དེ་གཉིས་གི་འགྲེལ་བཤད་བརྒྱབ་ནས་དེ་ང་རང་ཚོ་དེ་མ་ཡི་མེད་པའི་ཐོག་ནས་ཨ་ནི་གྱོད་ཞིབ་བྱས་ནས་ར་ཨ་ནི་དྭགས་པོ་བསོད་ནམས་ར་ཨ་ནི་ཁོང་རང་གི་ཕྱག་རོགས་གཉིས་ཆ་གི་ལག་བཞག་རྩ་ཁྲིམས་འགྲེལ་བཤད་རྒྱབ་དགོས་ན་ར་དེ་ཁོ་རང་ཚོའི་ལག་པ་བཞག་ཨ་ནི་ཁོ་རང་ཚོ་གི་གྱོད་གཞི་དེ་དང་འབྲེལ་བའི་རྩ་ཁྲིམས་ལ་འགྲེལ་བཤད་ཅིག་རྒྱབ་བྱས་ནས་སྒང་ལ་ད་དེའི་སྒང་ན་བཙན་བྱོལ་ནང་ལ་འགྲོ་ས་ཟིག་ཆ་གང་ཡོད་མ་རེད། ད་དེ་ཕྱིན་སོང་ཙང་ཁོ་རང་ཚོ་གི་དབང་ཆ་དེ་དབང་ཆ་ཡོད་ཚད་ལས་བརྒལ་འགྲོ་གི་ན་རྩ་ཁྲིམས་ཀྱི་རིམ་པ་ནས་མར་ཡོང་ཡ་གི་རིམ་པ་རེད་བ། དེ་ཡིན་པ་སོང་ཙང་དེ་འདྲས་མེད་པ་རེད། སྤྱིར་བཏང་ད་ང་ཚོ་ལྟ་ར་རྒྱལ་ཁབ་ཚོ་གི་རྩ་ཁྲིམས་ལ་འགྲེལ་བཤད་རྒྱབ་སྟངས་དེའི་ཐོག་ལ་ད་རིག་པ་ཞེ་དྲག་བཏང་ཡོད་རེད། ཁ་ཤས་ཀྱི་རྩ་ཁྲིམས་ལ་འགྲེལ་བཤད་རྒྱབ་ནས་གི་ཁྲིམས་ཁང་ལོགས་པ་བཟོ་ཡོད་རེད། ཨ་རི་ཡིན་ན་ཨ་རི་ལ་རྩ་ཁྲིམས་འགྲེལ་བཤད་རྒྱབ་ཡ་གི་ཁྲིམས་ཁང་ལོགས་པ་ཡོད་རེད། ད་ག་ནང་བཞིན་གི་ཨ་ནི་དཔེར་ན་ད་དེ་ལོགས་པ་མེད་ན་རེད། ཁྲིམས་ཞིབ་ཁང་ནང་ན་རྒྱབ་གི་ཡོད་ན་རེད། ཨ་ནི་ཁྲིམས་ཞིབ་ཁང་ནང་ནས་ཆེད་ལས་པ་དང་ཁྲིམས་དཔོན་དེ་ཚོ་ཟུར་གི་བསྐོ་འཛུགས་བྱས་ནས་ཀྱི་འོ་དོ་སི་བྱས་ནས་འགྲེལ་བཤད་རྒྱབ་དགོས་རེད། རྒྱལ་ཁབ་ཁ་ཤས་ཀྱི་རྩ་ཁྲིམས་ལ་འགྲེལ་བཤད་རྒྱབ་ཡ་དེ་གྲོས་ཚོགས་ལ་དབང་ཚད་ཡོད་ནི་དེ་འདྲ་རེད་ཡོད་རེད། རྒྱལ་ཁབ་ཁ་ཤས་ཀྱི་དེའི་སྲིད་གཞུང་གི་ནང་ནས་གཞུང་གི་ནང་ནས་ཨ་ནི་ཆེད་ལས་པ་ར་དེ་བསྐོ་འཛུགས་བྱས་ནས་ཀྱི་ཕལ་ཆེར་དོ་སི་བྱས་ནས་ཨ་ནི་འགྲེལ་བཤད་རྒྱབ་ནི་རེད་འདུག་སྔོན་མ་བཟོས་ན་ཧྥ་རན་སི་ར་དེ་དེ་འདྲ་རེད། ད་དེ་འདྲའི་ཁུངས་མ་འཁྱོལ་ལ་བྱས་ནས་ཀྱི་གང་ལྟར་འདིའི་ཐོག་ནས་རྩོད་པ་ག་བྱུང་དགོས་ན་གྱོད་ཞིབ་བྱས་ནས་ཀྱི་ཁྲིམས་དཔོན་དང་། ཨ་ནི་རྩ་ཁྲིམས་རང་བཞིན་གྱི་རྩོད་རྙོག་བྱུང་བའི་ཁ་ཐུག་ལ་འདི་མི་གཅིག་གི་ལག་བཞག་འགྲེལ་བཤད་རྒྱབ་ཅིག་གོ་མ་རེད། ད་དེ་ཁྲིམས་ཁང་གི་སྟངས་འཛིན་བྱེད་སྟངས་གཅིག་བྱས། དེ་ནས་ད་ཁྲིམས་ཁང་གི་ནང་ལ་ཨ་ནི་གཞུང་གི་ཁྲིམས་རྩོད་པ་དང་ཨ་ནི་ད་སྒེར་བ་གི་ཁྲིམས་རྩོད་པ་གི་ཨ་ནི་དེའི་བར་གི་ཨ་ནི་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་དང་ཁྲིམས་ཁང་གོང་འོག་གི་བར་ནས་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་གི་ད་རིམ་པ་དེ་ཡོད་རེད། ད་ང་རང་ཚོ་ལ་དེའི་གི་རིམ་པ་དེ་ཚང་ཡོད་མ་རེད། ད་དེ་མ་ཚང་ནི་སྒང་ལ་བཅའ་ཁྲིམས་འགྲེལ་བཤད་རྒྱབ་ཡ་དང་ཨ་ནི་ཕ་གི་གཉིས་ཆ་མི་གཅིག་གི་ལག་བཞག་ར་ཨ་ནི་གྱོད་ཞིབ་བྱས་ནས་གཉིས་ཆ་ད་དེ་ཡིན་པ་སོང་ཙང་དཀའ་ངལ་གཅིག་དེ་རེད། དེ་ཚོ་དཀའ་ངལ་དེ་དུས་སུ་གདོང་ལེན་གྱི་ཡོད། ད་དེ་ནས་དེ་བས་ཀྱང་གལ་ཆེ་བ་གཅིག་ལ། གཞུང་གི་ནང་ལོགས་ནས་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་དེ་རེད། ད་གཞུང་གི་འཛིན་སྐྱོང་གི་ནང་ལོགས་ནས་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་དེ་དེ་ཆ་བཞག་ན། དཔེར་ན་མངའ་སྡེའི་གཞུང་དང་ཨ་ནི་དབུས་གཞུང་གི་བར་ལ་དབང་ཆ་དེ་ག་རེ་བྱས་ནས་བགོ་བཤའ་རྒྱབ་དགོས་ཀྱི་ཡོད་ན། མངའ་སྡེའི་གཞུང་གི་རྦད་དེ་ག་རེ་ཟེར་དགོས་རེད་ད། ཨ་ནི་དབང་ཆ་དབུས་གཞུང་གི་སྤྱིར་བཏང་གི་ཆ་ནས་ད་མངའ་སྡེའི་གཞུང་གི་ད་འོས་འགན་ཟེར་ན་རེད། གཡོལ་ཐབས་མེད་པའི་ རེད་བ། ད་མངའ་སྡེ་གཞུང་གི་ལྷན་སྐྱེས་ཀྱི་དབང་ཆ་ཟེར་ན་རེད། དེ་ག་རེ་ཡིན་པ། དབུས་གཞུང་གི་ག་རེ་ག་རེ་བྱེད་ཆོག་གི་ཡོད་མེད་དེ་ཚོའི་བར་ལ་རྩ་ཁྲིམས་རང་བཞིན་གྱི་ཁག་བཞག་ཡོད་རྒྱུ་གི་ས་མཚམས་གསལ་བོ་ཡོད་རེད། དཔེར་ན་ཆ་བཞག་ན་ད་ཅིག་རྒྱ་ནག་གཞུང་འདྲ་བོ་ཆ་བཞག་ན་ད་སྡུག་སྐྱ་རེད། འཆར་གཞི་ཆ་ཚང་ཆབ་སྲིད་དཔལ་འབྱོར་ཆ་ཚང་གི་འཆར་གཞི་དབུས་གཞུང་གི་འཐེན་ནས་ད་ཤེས་ཡོན་ཁྲིམས་འཆར་ཡོངས་རྫོགས་ཨ་ནི་ལོ་5་རེ་5་རེའི་ནང་ལ་དབུས་གཞུང་གི་བཟོ་ནས་མར་འགྲོ་གི་ཡོད་ར། རྒྱ་གར་འདྲ་བོ་ར་འདི་འདྲའི་ཅིག་ཨ་རི་འདྲ་བོ་ཡིན་ན་དེ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། དབུས་གཞུང་གི་མངའ་སྡེ་སོ་སོ་ལ་བཀའ་འཁྲོལ་ཞུས་ནས་བྱས་ན་མ་གཏོགས་དབུས་གཞུང་གི་དཔེར་ན་རྒྱ་གར་ལ་ཆ་བཞག་ན་རྒྱ་གར་གི་ལྡི་ལི་ནས་ཨ་ནི་ལྕགས་ལམ་ཟིག་ཧི་མ་ཅལ་བརྒྱུད་ནས་ལ་དྭགས་ལ་བཟོ་གི་ཡིན་ལབ་ན། ཧི་མ་ཅལ་གི་ས་ཁུལ་གི་ཡུལ་མི་ལ་བཀའ་འཁྲོལ་ཞུས་ནས་ཀྱི་ཡུལ་མི་གི་100%་གི་མོས་མཐུན་བྱས་ན་མ་གཏོགས་དེ་འདྲའི་ཅིག་ཡོང་ཐུབ་ཡ་གི་རེ་བ་ཁོ་རང་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་དབུས་གཞུང་གི་ཧི་མ་ཅལ་གི་ས་ཐོག་གི་དཔེར་ན་རྒྱ་གར་གི་ཧི་མ་ཅལ་གི་མངའ་སྡེ་གི་ནང་གི་ས་ཐོག་གི་ས་ཨེ་ཀ་ཅིག་འཕྲོག་ཆོག་གོ་མ་རེད། དབུས་གཞུང་གི་ག་རེ་ཅིག་ལ་ཁ་གཡར་ནས་ཡིན་ན་རེད། དེ་དེ་ནང་བཞིན་གི་ཨ་ནི་དབུས་གཞུང་གི་དང་ཨ་ནི་མངའ་སྡེ་ཚོའི་བར་གི་དབང་ཚད་དེ་ཡིན་ན་རེད། རྦད་དེ་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་གི་ནུས་པ་དེ་ཞེ་དྲག་ཡོད་རེད། ད་ཨ་ནི་ད་ག་ནང་བཞིན་གི་ཨ་ནི་ཅིག་ད་དབུས་གཞུང་ནས་མར་མངའ་སྡེ་གི་ས་ཁུལ་ས་ཁུལ་གི་ཐོག་ལ་བསྐོ་བཞག་བྱེད་རྒྱུ་གི་དཔོན་པོ་དང་ཨ་ནི་ས་གནས་ནས་ཡར་ས་གནས་ས་ཐོག་ནས་འདེམས་ཡོང་ནས་གི་དཔོན་པོ་དེ་ཚོ་གི་དབང་ཆ་ཆ་བགོས་བྱེད་སྟངས་དེའི་ཐོག་ལ་གཅིག་གཅིག་ལ་སྟངས་འཛིན་བྱེད་སྟངས་ཧ་ཅང་གི་ཨ་ནི་ཞིབ་ཕྲ་ཡོད་རེད། ད་དཔེར་ན་བཙན་བྱོལ་ནང་ལ་ཆ་བཞག་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ན་ཅིག་ལ་དྭགས་ར་འདི་ཚོ་ལ་ལྷོ་སྤྱི་དང་ཨ་ནི་བེ་ལ་ཀོ་པི་ར་ད་ཅིག་འདི་ཚོ་ལ་བྱང་སྤྱི་ལྷོ་སྤྱི་བྱང་སྤྱི་འདི་འདྲས་ཀྱི་ཅིག་ཨ་ནི་ཅིག་ལས་ཁུངས་ཁ་ཤས་ཅིག་ཡོད་རེད། དེ་ཚོའི་འོག་ན་ཨ་ནི་ས་གནས་ཀྱི་ད་གཞིས་འགོ་བདེ་དོན་ཁག་ཡོད་རེད། ས་གནས་ཀྱི་ཨ་ནི་ས་གནས་འགོ་འཛིན་ཁག་ཡིན་ན་དེ་ཚོ་གི་འབྲེལ་བ་དེ་ག་རེ་རེད་ཟེར་ན་སྒང་ནས་ཐུར་ལ་ཁ་ཐུག་རེད་ད། སྒང་དེ་བཀའ་བཏང་ནས་ཀྱི་འོག་ནས་བརྩི་སྲུང་བྱས་ནས་མ་གཏོགས་འོག་གི་དེ་ཚོ་གི་ཅིག་ཡར་སྒང་ལ་ཅིག་སྟངས་འཛིན་བྱེད་ཡ་དང་དེའི་ཁྱབ་ཁོངས་ལ་དེ་འདྲས་གི་ཅིག་བསམ་ཚུལ་འདོན་ཡ་གི་དེ་འདྲས་གི་ལམ་ཁ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་འགྲིག་གོ་ད། དེ་ཚོ་རྦད་དེ་ཅིག་གོ་སྒྲིག་བྱེད་ཡ་ཧ་ཅང་ཐབས་སྐྱོ་བོ་ཡོད་རེད། དེ་ནས་དེ་གཅིག་རེད། དེ་གི་ད་དེ་གི་ཡོང་སྟངས་འདྲ་བོ་ག་རེ་རེད་ཟེར་ན། རྡ་རམ་ས་ལ་དེ་ཡར་ད་ང་ཚོ་ཨེ་ཇིབ་གི་མཆོད་རྟེན་གི་དེའི་གཏོར་གཟུགས་གི་མཆོད་རྟེན་ནང་བཞིན་གྱི་མགོ་ལ་འཕགས་པ་སྤྱན་རས་གཟིགས་བཞག་དེའི་འོག་ལ་ནི་དེའི་གི་ད་དེའི་བཀའ་ཤག་ར་དེ་ཚོ་མར་བཞག་ནས་ཀྱི་ཨ་ནི་སྒང་ནས་ཐད་ཀར་མར་ད་བཀའ་བཏང་ཡ། ད་དེ་ལ་ག་རེ་ཟེར་གོ་ཟེར་ན། འདི་རེད། ཀྲི་ཤིན་རེད། རྒྱ་སྐད་ཐོག་ནས་བཤད་ན་སྒང་ནས་མར་ཨ་ནི་གཞུང་ཐིག་གི་ཐོག་ནས་ཐད་ཀར་མར་ཡོང་ཡ་ཅིག་མ་གཞི་འཕྲལ་གི་གཅིག་གཅིག་ལ་དབང་ཆ་གོ་སྒྲིག་བྱེད་ཡ་གི་ལུགས་སྲོལ་དེ་ཡོད་མ་རེད། རྡ་རམ་ས་ལ་ནས་ཅིག་ས་གནས་ཁག་ལ་ཡི་གེ་བཏང་པ་དེ་ཚོ་ལ་བཀའ་ཁྱབ་དང་བཀོད་ཁྱབ་དང་དེ་འདྲས་རྐྱང་རྐྱང་ཟིག་ལབ་གི་ཡོད་རེད། ད་བཀའ་ཡིན་ན་རེད། བཀོད་མངགས་ཡིན་ན་རེད། དེ་ཚོ་བྱས་ནས་སྒང་ལ་དེ་དང་ལེན་མ་བྱས་ན་ཨ་ནི་དེ་ལ་འབབ་པའི་ད་ག་རེ་བྱེད་དགོས་གི་ཡོད་ན་དེ་རེད་མ་གཏོགས་དེའི་བར་ལ་ཅིག་ནེ་གོ་ཊེ་བལ་ནེ་གོ་ཤེ་ཤུན་ཟེར་ཆོག་ར་ཅིག་གྲོས་མོལ་བྱེད་ཡ་གི་ལམ་ཁ་དེ་འདྲས་སྤྱིར་བཏང་མེད་པ་རེད། ད་སྤྱིར་བཏང་བསམ་བློ་གི་ཆ་ནས། དེ་ཡིན་པ་སོང་ཙང་ང་ཚོ་འཛིན་སྐྱོང་གི་ནང་ལ་ཆ་བཞག་ན་ཅིག་རང་དབང་ལྡན་པའི་སྡེ་ཚན་ཟེར་ཡ་ཅིག་ཡོད་རེད། དེ་ཚོ་སྤྱིར་བཏང་གི་ཆ་ནས་སྡེ་ཚན་ལོགས་ཀ་རེད་མ་གཏོགས་གཞན་པ་གི་འཛིན་སྐྱོང་ཁོ་རང་གི་ནང་ལོགས་ནས་ཁོ་རང་ལ་སྟངས་འཛིན་བྱེད་ཐུབ་ཡ་གི་ནུས་པ་དེ་ཡོད་མ་རེད། དེ་ཡིན་པ་སོང་ཙང་ད་མང་གཙོ་ཀ་བ་གསུམ་ཡོད་རེད། དེའི་གི་གཅིག་གཅིག་ལ་སྤྱི་མཉམ་སྟངས་འཛིན་ན་ཅིག་བྱེད་དགོས་ན་དེ་སྒྲུང་བཤད་དགོས་རེད། དེ་ཡོང་གི་ཡོད་མ་རེད། སྤྱིར་བཏང་གི་མང་གཙོ་ཀ་བ་གསུམ་དེ་ང་ཚོ་འདུག་ལྟ་ན། མང་གཙོ་ད་གཞུང་གི་ཀ་བ་གསུམ་ཟེར་ན་རེད། གཞུང་གི་འཛིན་སྐྱོང་འདི་ཕྱོགས་གསུམ་ལ་བགོ་བཤའ་བརྒྱབ་ཡ་དེ་ཚོ་དེ་ས་ངོ་མ་ངོ་མ་ངོ་མ་ཡོ་རོབ་ཚོ་ཆ་བཞག་ན་དེ་གྷི་རི་སི་ཁ་ཐུག་ཟིག་ནས་བློས་ལབ་བསྡད་ཡོད་ལབ་གོ། ད་གྷི་རི་སི་གི་དེ་གྲོང་ཁྱེར་གི་སྐབས་དེ་རིང་ནས་བློས་ཨ་ནི་ཀ་བ་གསུམ་གི་རྣམ་པ་ཟེར་ན་ད་ང་ཚོ་འཛིན་སྐྱོང་གཞུང་གི་དབང་ཆ་དེ་འཛིན་སྐྱོང་གསུམ་མ་བགོ་ཡ་དེ་སྐབས་དེ་རིང་ནས་ཡོད་རེད། ད་ཡོ་རོབ་ནང་ལ་ཆ་བཞག་ན་ཨ་ནི་དུས་རབས་བར་མ་གི་རྗེས་ནས་བཟུང་སྟེ་ད་འདི་ཤུགས་ཆེན་པོ་ཕྱིན་པ་རེད། གཞུང་གི་དབང་ཆ་འདི་ད་ཀ་བ་གསུམ་གི་རྣམ་པ་ཟེར་ན་རེད། ད་ཕྱོགས་ཁག་གསུམ་ལ་བགོ་བཤའ་བརྒྱབ་པ་འདི་ཡོ་རོབ་ནང་ལ་གསར་བརྗེ་བྱུང་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་ད་ཧྥ་རན་སི་རེ་བོ་ལུ་ཤུན་འདྲ་འདི་ཚོ་སྐབས་ལ་འདི་དེའི་ནང་གི་ཆབ་སྲིད་ཀྱི་ཨ་ནི་ལས་འགུལ་གཙོ་བོ་གཅིག་ཆགས་ཡོད་རེད། ད་འདི་ལ་ཨ་ནི་ངོ་རྒོལ་བརྒྱབ་ནས་གཙོ་བོ་དེ་སུ་རེད་ཟེར་ན་ད་ལྷ་དབང་ལམ་ལུགས་པ་དང་གཞུང་གི་ཨ་ནི་དེ་ཚོ་གི་ད་སྟངས་འཛིན་བྱས་ནས་ཀྱི་ད་དེ་བྱས་ན་ནི་གང་ལྟར་གཞུང་གི་དབང་ཆ་དེ་ཨ་ནི་ཁ་བྲལ་འགྲོ་གི་འདུག་ཟེར་ཁོ་རང་ཚོ་གི་ད་དེའི་ཐོག་ལ་ངོ་རྒོལ་བྱས་པ་རེད། ཡིན་ན་ད་གང་ལྟར་སྐབས་དེ་རིང་ནས་བཟུང་སྟེ་ནི་ཀ་བ་གསུམ་གི་རྣམ་པ་དེ་ཡོད་རེད། ད་ཡིན་ན་ངས་ད་ལྟ་བཤད་ཀ་བ་གསུམ་དེ་ག་རེ་ཡིན་མིན་ན་མ་ལྟོས་ང་ཚོ་བཤད་སྟངས་གི་ཅིག་ཤོག་ཁག་གསུམ་ལ་ཆ་བགོས་བྱས་ཤོག་ཁག་རེ་རེ་གི་ནང་ལོགས་གི་གཅིག་གཅིག་ལ་སྟངས་འཛིན་བྱེད་དགོས་ཡ་དེ་ང་ཚོ་གི་ཁྲིམས་ཐོག་ནས་ད་གསལ་བོ་མེད་པ་དེ་རེད། དེ་ནས་ངས་ད་ལྟ་བཤད་ནང་བཞིན་ང་རང་ཚོ་བཅའ་ཁྲིམས་འདི་ཁོན་སི་ཊི་ཊུ་ཤན་ཟེར་ཡ་ཅིག་ཡོད་རེད། ང་ཚོ་གི་འདི་ནི་འདི་གི་རྣམ་པ་ད་ཆོས་སྲིད་ཟུང་འབྲེལ་ཡིན་ན་རེད། གང་ལྟར་ད་ཨ་ནི་རྒྱལ་པོ་གི་བཟོ་རྒྱུ་མོ་ན་ཁི་ཁོན་སི་ཊི་ཊུ་ཤན་གི་རྣམ་པ་འདྲ་བོ་ཅིག་ཡིན་ན་ར། ང་རང་ཚོ་གི་འདི་ད་ཁྲིམས་བཟོ་ནས་གི་ང་ཚོ་བསམ་བློ་གཏང་དགོས་ཡ་ཅིག་ལ་ཁྲིམས་བཟོ་ནས་གི་མི་དེ་ཚོ་གི་གང་ལྟར་ཁྲིམས་དེ་སོ་སོ་གི་མགོ་ལ་བཟོ་གི་ཡོད་རེད་མ་གཏོགས་ཁྲིམས་དེ་ཕར་ཕྱོགས་གི་སྒང་ལ་བཟོ་གི་ཡོད་བསམ་ཡ་ཅིག་ཡོད་ར། དེ་བཟོ་རྒྱུ་ཡོད་མ་རེད། དེ་འབའ་སོང་ཙང་རྒྱལ་པོ་གི་ལམ་ལུགས་ཀྱི་ཐོག་ནས་ཁྲིམས་བཟོ་ནས་དེ་ཚོ་ད་ངས་ད་ལྟ་བཤད་རེད། དཀའ་ངལ་ག་ཚད་ཅིག་བྱུང་ནས་རྒྱལ་པོ་ར་དེ་ཚོ་གི་ཨ་ནི་འགོ་ཁྲིད་པའི་འོག་ནས་ད་ང་རང་ཚོ་བཤད་ན་མང་གཙོ་གསོལ་རས་གནང་པ་རེད། རྒྱལ་པོ་ཚོ་གི་གསོལ་རས་གནང་ནས་རྩ་ཁྲིམས་བཟོ་ཡོང་པའི་ཁ་ཐུག་ལ། གལ་ཆེ་ཤོས་ཀྱི་དབང་ཆ་དེ་སུའི་ཐོག་ལ་ཚད་འཛིན་བྱེད་ཀྱི་ཡོད་རེད་ན། འདིའི་ཐོག་ལ་ཚད་འཛིན་བྱེད་དགོས་རེད། རྒྱལ་པོ་དང་རྒྱལ་པོའི་ཕོ་བྲང་དང་བླ་བྲང་དང་འདི་ཚོ་གི་དབང་ཆ་གི་ཐོག་ལ་ཚད་འཛིན་བྱེད་ཡོང་དགོས་རེད། དཔེར་ན་ཆ་བཞག་ན་རྒྱལ་པོ་གི་བཀའ་ལུང་ཡིན་ཟེར་ཆབ་སྲིད་ཀྱི་ཚོགས་པ་འདྲ་མི་འདྲ་གི་རྒྱལ་པོ་གི་བཀའ་དགོངས་ཁ་འཁྱེར་ཡོང་ནས་ཀྱི་སྤྱི་ཚོགས་ཐོག་ལ་འདྲ་མི་འདྲ་བཤད་ནས་ཀྱི་མི་གཞན་པ་འབུར་འཇོམས་བྱེད་མ་ཆོག་པ། ད་ག་ནང་བཞིན་གྱི་རྒྱལ་པོ་གི་གོར་མཛོད་ཀྱི་ནང་གི་དཔལ་འབྱོར་དེ་ཚོ་ལ་ཨ་ནི་ཚད་ཟིན་ནས་ཀྱི་ཨ་ནི་རྒྱལ་པོ་གི་གོར་མཛོད་ད་ང་ཚོ་ཆ་བཞག་ན་བླ་བྲང་ར་འདི་ཚོ་གི་རྩིས་ཁྲ་གསལ་བོ་དགོས་ཡ། ད་ག་ནང་བཞིན་གྱི་ད་གལ་ཆེ་ཤོས་ཅིག་རྒྱལ་པོ་གི་དབང་ཚད་ལས་ལྷག་པ་གི་རྒྱལ་པོ་གི་ད་གཉེན་ཚན་སྐུ་འཁོར་དེ་ཚོ་ཆབ་སྲིད་ནང་ལ་ཞུགས་མ་ཆོག་པ། རེད་བ། ད་རྒྱལ་པོ་གི་ཨ་ནི་དེ་ཞིག་ག་ཡིན་ན་ཨ་ནི་ཆབ་སྲིད་ལ་ཤུགས་རྐྱེན་ངན་པ་སྤྲད་དགོས་རེད་ད། དཔེར་ན་ཆ་བཞག་ན་ང་ཚོ་བཙན་བྱོལ་ནང་ལ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ཚང་གི་ཡབ་གཞིས་སྐུ་འཁོར་རྣམ་པ་ད་མང་ཆེ་བ་ཟིག་ཆབ་སྲིད་ནང་ཞུགས་ཡོད་རེད། ཁོ་རང་ཚོ་གི་ཨ་ནི་ད་ཁྱོ་ག་སྐྱེ་དམན་ཡང་དེ་གི་ཨ་ནི་ད་དེ་ཆ་ཚང་ཆབ་སྲིད་ནང་ཞུགས་ཡོད་རེད། ད་དེའི་ནང་གི་ཡབ་གཞིས་ནང་གི་ཅིག་མ་ཞུགས་ནས་མི་ཡག་ག་སྟག་འཚེར་རིན་པོ་ཆེ་ར་ཅིག་བློ་བཟང་བསམ་གཏན་ཟེར་ཡ་འདྲ་བོ་ད་འདི་ཚོ་ཁ་ཤས་ཟིག་ཨ་ནི་དེ་འདྲའི་གི་སྤྱིར་བཏང་གཤིས་ཀ་མེད་རྒྱུ་རེད་དོ། དེའི་ནང་ལ་འགྲོ་མེད་རེད་མ་གཏོགས་ད་ཡབ་གཞིས་ཚང་གི་རྩ་རེ་ཙོ་རེ་ཆ་ཚང་ཟིག་འགྲོ་ནས་ཀྱི་ཨ་ནི་ད་བཙན་བྱོལ་ནང་གི་གོ་གནས་མཐོ་ཤོས་རྒྱལ་བ་རིན་པོ་ཆེ་གི་འོག་ནས་བཀའ་བློན་རེད། ད་བཀའ་བློན་མ་ཁུར་ནི་ཟིག་ཧ་ལམ་ཡོད་མ་རེད། དཔེར་ན་ད་མོ་ན་ཁི་གི་ཁོན་སི་ཊི་ཊུ་ཤན་ཡིན་ན་རེད། རྒྱལ་པོ་གི་གཉེན་ཚན་འདྲ་དེ་ཚོ་རྩ་བ་ཉིད་ནས་དེའི་ནང་ཞུགས་ཆོག་གི་ཡོད་མ་རེད། འོ་ད་དེ་དེ་ཡིན་པ་སོང་ཙང་ངས་ག་རེ་བཤད་དགོས་ན་ང་རང་ཚོ་གི་འདི་ལ་ཅིག་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བྱ་རྒྱུ་གི་འདི་མོ་ན་ཁི་ཁོན་སི་ཊི་ཊུ་ཤན་གི་རྣམ་པ་ཡོད་རེད། ད་དེའི་ཐོག་ནས་ཡིན་ན་ར་དེ་རྒྱལ་ཁབ་གཞན་པ་གི་དེ་འདྲའི་གི་འཐུས་ཚང་ང་ཅིག་ང་ཚོ་འདི་ཡོང་ཡོད་མ་རེད། འདི་ན་ད་མ་ཡོང་པ་དེ་ངས་ད་འདི་བཤད་རེད། སྒྲིག་གཞི་གི་ཐོག་ནས་མ་ཡོང་པ་དང་བཅའ་ཁྲིམས་གི་ངོ་གདོང་གི་ཅིག་ལེགས་བཅོས་བྱེད་དགོས་ཡ་དེ་ཚོ་ལ་སྐྱོན་ཡོད་མ་རེད། ད་གལ་ཆེ་ཤོས་དེ་དེའི་བསམ་བློ་དེ་ཨ་ནི་རུ་ད་ཡོད་ན་རྒྱབ་ལྗོངས་གི་བསམ་བློ་དེ་བཟོ་བཅོས་རྒྱབ་ཡ་ཁག་པོ་ཡོད་རེད། རྒྱབ་ལྗོངས་ཀྱི་བསམ་བློ་ལ་ཆོས་སྲིད་ཟུང་འབྲེལ་དང་ལྷ་དབང་རིང་ལུགས་དང་དེ་དོར་མ་ཐུབ་པ་བྱས་ནས་ཀྱི་ངོ་གདོང་ལ་མང་གཙོ་འཁྱེར་ཡོང་དགོས་ན་དེ་ནས་མང་གཙོ་གི་སྤྱི་ཚོགས་ཀྱི་ནང་གི་ཁྲམ་པ་ཆགས་འགྲོ་དགོས་ད། དེ་འདྲའི་མང་པོ་ཡོད་རེད། ད་དེ་ཡིན་པ་སོང་ཙང་ང་ཚོ་གི་དཀའ་ངལ་ཕྱོགས་གཅིག་དེ་རེད། དེ་ནས་ད་འགྲེལ་བརྗོད་རང་གི་ཁྲིམས་ར་འདི་ཚོ་གི་འགྲེལ་བརྗོད་རང་གི་ཐོག་བབས་ན། ཨ་ནི་འདི་འདྲ་བོ་རེད་ད། དཔེར་ན་ཆ་བཞག་ན་ཁ་སང་གི་འདི་ང་ཚོ་ད་སོ་མོ་ཏོ་གི་ཁྲིམས་དེ་བཟོ་ར། སོ་མོ་ཏོ་ཁྲིམས་དེ་བཟོ་ནི་སྒང་ལ། སྤྱིར་བཏང་གི་ཆ་ནས་ང་ཚོ་གི་ཁྲིམས་ཞིབ་ཁང་གི་སོ་མོ་ཏོ་ཁྲིམས་གི་ངོས་བཞེས་དེ་བཟོ་པའི་ཁ་ཐུག་ལ། བཟོ་ཆོག་དང་མི་ཆོག་གི་ཐོག་ནས་བཤད་ཡོང་ནི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་གི་ང་ཚོ་ད་སྒྲིག་ཡིག་དེ་འདྲ་སྒྲིག་གཞི་དེ་འདྲ་མང་པོ་ཞིག་བཟོ་ཆོག་གོ་རེད། ཁྲིམས་དང་སྒྲིག་གཞི་ཟེར་ཡ་ཅིག་ཡོད་རེད། དེ་བཟོ་ཆོག་གོ་རེད། ཡིན་ན་སོ་མོ་ཏོ་འདི་ཁྲིམས་དང་སྒྲིག་གཞི་གི་སྤྱིར་བཏང་ཅིག་རེད་པས། ཁྲིམས་གི་བརྗོད་པ་གི་ད་ས་བཅད་ཅིག་ལོགས་པ་བྱེད་དགོས་ནི་ཅིག་ལབ་ན་འདི་ཧ་ལམ་ས་བཅད་ཅིག་ལོགས་པ་བྱེད་དགོས་ཡ་གི་གནད་དོན་ཅིག་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་ཅིག་ཡིན་ན་ཨ་ནི་དེ་གྲོས་ཚོགས་གི་བཀའ་འཁྲོལ་མེད་པའི་ཐོག་ནས་དེ་འདྲའི་བཟོ་ཆོག་གི་རེད་ཆོག་གི་མ་རེད། དེ་དཀའ་ངལ་ཅིག་དེ་རེད། དེ་མ་གཏོགས། ད་ག་རེ་ན་གྲོས་ཚོགས་ཀྱི་ཐོག་ནས་ང་ཚོ་གི་ཁྲིམས་ཁང་ལ་སོ་མོ་ཏོ་གི་ཨ་ནི་དབང་ཚད་སྤྲད་གིན་ལབ་ན་ད་སོ་མོ་ཏོ་ལ་ཁྲིམས་ཀྱི་ངོས་བཞེས་རེད། ག་རེ་ན་གཏུག་བཤེར་བྱས་ནས་མེད་པ་ཡིན་ན་རེད། ཁྲིམས་ཁང་ཁོ་རང་འགྲོ་ནས་ཀྱི་དཀའ་ངལ་ཡོད་རྒྱུ་ཅིག་ཁྲིམས་ཁང་གི་ཐོག་ནས་ཡར་གྱོད་གཞི་དེ་ཁྲིམས་ཁང་ནང་ལེན་ཆོག་གི་ཟེར་དེ་དེ་ཁྲིམས་ཁང་གི་དབང་ཚད་མཐོན་པོ་རེད། གལ་སྲིད་དེ་སྤྲད་ཡོད་ན་དེ་ནས་ཁྲིམས་ཁང་གི་བཟོ་ཆོག་ཡ་དེ་ག་རེ་རེད་ཟེར་ན། འོ་ད་དེ་འདྲའི་གི་ས་བཅད་དེའི་འོག་ནས་ཨ་ནི་དེ་འདྲའི་ཡར་ལེན་ལུགས་ལེན་སྟངས་དང་དེ་འདྲའི་ལ་ཁྲིམས་ཞིབ་བྱེད་སྟངས་གི་གོ་རིམ་གི་སྒྲིག་གཞི་དེ་བཟོ་ཆོག་གོ་རེད། ད་དཔེར་ན་ཆ་བཞག་ན་རྒྱལ་ཁབ་ཅིག་གི་ཨ་ནི་གཞུང་གི་ངོས་ནས་ཁྲིམས་ཁང་གི་ངོས་ནས་མི་གཅིག་ལ་སྲོག་ཁྲིམས་བཅད་ཆོག་གི་ཡོད་མེད་ཟེར་ཡ་དེ་ཁྲིམས་ཀྱི་བརྗོད་པ་ཅིག་གྲོས་ཚོགས་ཀྱི་ནང་ནས་ཆོག་མཆན་ཡོད་པའི་ཐོག་ནས་དགོས་ཤེས་དགོས། ད་གལ་སྲིད་དེ་ནས་ཨ་ནི་སྲོག་ཁྲིམས་བཅད་ཆོག་གི་ཡོད་ན། དེ་ནས་ད་སྲོག་ཁྲིམས་བཅད་ལུགས་བཅད་སྟངས་དང་ཉེས་པ་གུ་ཡངས་བཏང་སྟངས་དང་འོ་དེ་ཚོའི་རིགས་དེ་དེ་ནས་གཞི་ནས་ད་ཁྲིམས་ཞིབ་ཁང་གི་ངོས་ནས་ཁྲིམས་ཁང་གི་ངོས་ནས་ཨ་ནི་ད་སྒྲིག་གཞི་གི་ནང་དུ་འདྲ་མ་ར་བཟོ་ཡ་ཅིག་རེད་མ་གཏོགས། སྤྱིར་བཏང་གི་མི་ལ་སྲོག་ཁྲིམས་བཅད་ཆོག་གི་རེད་ཆོག་གི་མ་རེད་ཟེར་དེ་སྒྲིག་གཞི་ཞིག་གི་ངོས་ནས་བཟོ་ཆོག་གི་ཡོད་མ་རེད། ད་སྤྱིར་གྱི་ཁྲིམས་ཀྱི་ཐོག་ནས་བཤད་ན་ད་རྩ་འཛིན་རང་བཞིན་གྱི་ལམ་ཁ་ཅིག་ཆགས་སྐོར་དེ་ལ་བརྗོད་པ་ཅིག་དགོས་ཤེས་དགོས་ཡ་དེ་འདྲ་རེད། ད་ནང་བཞིན་གྱི་དཔེར་ན་སོ་མོ་ཏོ་ར་འདི་ཚོ་ར་ངོས་ནས་བཤད་ན་ཁྲིམས་ཀྱི་བརྗོད་པ་ཅིག་གསལ་བ་དགོས་ཤེས་དགོས་ཡ་གནད་དོན་ཅིག་རེད། ད་ཡིན་ན་དེ་འདྲའི་གི་གསལ་ཁ་མེད་པ་སོང་ཙང་ཕ་གིའི་ནང་ནས་ད་ང་ཚོ་ཁྲིམས་ཁང་ནང་ནས་བཟོ་ཚར་རེད། ཆེས་མཐོ་ཁྲིམས་ཞིབ་ཁང་གི་བཟོ་ཚར་བའི་རྗེས་ལ་ད་གལ་ཆེ་ཤོས་དེ་སོ་མོ་ཏོ་གི་ཁྲིམས་དེ་ལག་བསྟར་བྱས་ནས་སྒང་ལ། ད་ཁྱོད་ལ་ལག་བསྟར་བྱེད་ཡ་གི་མཐུན་རྐྱེན་དེ་ཚང་ཡོད་རེད་ཡོད་མ་རེད། ད་དཀའ་ངལ་གཙོ་བོ་དེའི་ཐོག་ལ་བབས་ཚར་རེད། ག་རེ་རེད་ན་སོ་མོ་ཏོ་གི་ཁྲིམས་བེད་སྤྱོད་བཏང་ནས་བཟོ་ཚར་རེད། བཟོ་བེད་སྤྱོད་བཏང་ནས་ཀྱི་སྤྱི་འཐུས་ལྷན་ཚོགས་ལ་བཀའ་རྒྱ་བཏང་ཚར་རེད། བཏང་ཚར་ནས་རྗེས་ལ་དེ་ལ་ཉེས་འཛུགས་བྱས་ནས་དེ་ཁྲིམས་དཔོན་ཆགས་བསྡད་ཡོད་རེད། རེད་བ། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཆགས་བསྡད་ཡོད་རེད། དངོས་གནས་ཡིན་ན་གལ་སྲིད་ཅིག་སོ་མོ་ཏོ་བརྒྱུད་ནས་བླངས་ན་རེད། ཞུ་གཏུག་ཅིག་གལ་སྲིད་ཅིག་ཡོང་ན་རེད། དེ་ཁྲིམས་ཁང་ནང་ནས་ཁྲིམས་ཞིབ་ཀྱི་གོ་རིམ་ཆ་ཚང་བརྒྱུད་དགོས་རེད། ག་རེ་བྱེད་དགོས་རེད་ན། ཨ་ནི་གཞུང་གི་ཁྲིམས་དཔོན་རྣམ་པ་ཚོ་ཨ་ནི་ཕར་ཕྱོགས་ཀྱི་གྱོད་ཡ་ར་གྱོད་པ་གི་སྒང་ལ་ཉེས་འཛུགས་བྱས་ནས་ཡོང་སྲིད་གི། ཁོ་རང་མ་ཁྲིམས་དཔོན་གི་བསམ་བློ་ནང་ན་གྱོད་པ་ཡིན་ན་རེད། གྱོད་ཡ་ཡིན་ན་རེད། ཁོ་གཉིས་གང་རུང་ཟིག་ཉེས་པ་ཡོད་པ་གཞི་བཞག་བྱེད་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ང་རང་ཚོ་ཁྲིམས་དཔོན་འདི་འགྲོ་ནས་ཀྱི་ཨ་ནི་ཕར་ཕྱོགས་ཀྱི་གྱོད་ཡ་གི་སྒང་ལ་ཉེས་པ་བཙུགས་ནས་ཡིན་ན་དེ་འགྲིག་གོ་མ་རེད། དེ་ཡིན་པ་སོང་ཙང་ཁྲིམས་ཁང་གི་ངོས་ནས་གོ་སྒྲིག་གང་བྱེད་དགོས་ན་ཁྲིམས་རྩོད་པ་ར་གཞུང་གི་ལོ་ཡར་ཅིག་ར་གཞུང་གི་ཁྲིམས་རྩོད་པ་དེ་ཚོ་བརྒྱུད་ནས་ཀྱི་དེའི་གི་ཨ་ནི་ཕར་ཕྱོགས་གི་ད་སོ་མོ་ཏོ་བརྒྱུད་ནས་ཡར་ལེན་རྒྱུ་ཡིན་ན་རེད། ཞུ་གཏུག་བརྒྱུད་ནས་ཡར་ལེན་རྒྱུ་ཡིན་ན་རེད། གྱོད་གཞི་དེའི་གི་ཨ་ནི་ཁ་ཐུག་གི་ད་གྱོད་ཡ་གྱོད་པ་གང་ཟིག་ན་དེའི་སྒང་ལ་ཉེས་འཛུགས་བྱས། དེ་ར་དེའི་ཕྱོགས་གི་ཁྲིམས་རྩོད་པ་ར་དེ་ཚོ་གི་ཨ་ནི་རྩོད་པ་བརྒྱབ་ནས་དེའི་བར་རུ་ནས་ཨ་ནི་ད་ཁྲིམས་དཔོན་བར་རུ་ནས་ད་ནི་གཟུ་བ་བྱེད་ཡ་མ་གཏོགས་ཁྲིམས་དཔོན་འགྲོ་ནས་ཀྱི་ཕར་ཕྱོགས་ལ་ཉེས་འཛུགས་བྱེད་ཡ་བྱས། ཉེས་འཛུགས་བྱེད་ཡ་གི་ཐོག་ལ་ང་རང་ཚོ་ཁྲིམས་དཔོན་གི་ཨ་ནི་སོ་སོ་གི་དེ་འགྲིག་གི་མེད་ལབ་ན་རྩ་ཁྲིམས་ལ་འགྲེལ་བཤད་རྒྱབ་ཡ་གི་ཐོབ་ཐང་དེ་ཁྱེར་ཡོང་ནས་ཀྱི་ད་ཕར་ཕྱོགས་རྦད་དེ་ཀྱག་ཀྱག་ཇེ་ཡག་བྱས་ནས་ཀྱི་སྤྱིར་བཏང་ལངས་རྒྱུ་མེད་ནི་བཟོ་བྱས། ད་རྩ་ཁྲིམས་གི་འགྲེལ་བཤད་རྒྱབ་བྱས་ན་དེའི་སྒང་ལ་སྤྱིར་བཏང་འགྲོ་ས་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སོ་མོ་ཏོ་བརྒྱུད་ནས་གལ་སྲིད་ཅིག་ལེན་པ་ཡིན་ན་རེད། གལ་སྲིད་དེ་ཡར་ཡོང་སྟངས་མ་འདྲ་བར་མ་གཏོགས་ཡི་གེ་ནང་ལ་འགྲོ་ནས་ཁྲིམས་ཞིབ་ཀྱི་གོ་རིམ་དེ་ཞུ་གཏུག་བྱས་ནས་ཡོང་པ་དང་གཅིག་པ་གཅིག་རྐྱང་བྱེད་དགོས་རེད། ཨ་ནི་ད་རེས་སོ་མོ་ཏོ་བརྒྱུད་ནས་ཡར་བླངས་ནས་ཡོང་ནས་ཀྱི་རྣམ་པ་ཚོ་གི་གོ་རིམ་དེ་བརྒྱུད་ཡོད་རེད་ཡོད་མ་རེད། དེ་ཕྱོགས་གཅིག་དེ་ད་མཐུན་རྐྱེན་ཚང་དགོས་མ་རེད། མ་ལག་ཚང་དགོས་མ་རེད། ད་དཔེར་ན་དཔེ་གཅིག་བཞག་ན་ཨ་ནི་ད་བདེ་ལེགས་སྨན་ཁང་འདྲ་བོ། རྡ་རམ་ས་ལ་གི་བདེ་ལེགས་སྨན་ཁང་འདྲ་བོ་ཞིག་གི་ནང་ལ་ཨ་ནི་སྐྱེ་དམན་ལ་ཕྲུ་གུ་སྐྱེ་ས་གི་སྨན་ཁང་ཚད་ལྡན་ནང་ལ་ཕྲུ་གུ་སྐྱེ་ས་གི་སྡེ་ཚན་ཆ་ཚང་ཡོད་རེད། དེ་ཡིན་པ་སོང་ཙང་བདེ་ལེགས་སྨན་ཁང་གི་ངོས་ནས་རེད། སྐྱེ་དམན་ལ་ཕྲུ་གུ་སྐྱེ་ས་གི་ཨ་ནི་སྡེ་ཚན་ཅིག་སྒོ་ཕྱེ་བ་ཡིན་ཟེར་ད་དེ་ལབ་པ་རེད། ད་དེ་བྱས་ནས་སྒང་ལ་སྐྱེ་དམན་ལ་ཕྲུ་གུ་སྐྱེ་མ་ཐུབ་ན་གཤག་བཅོས་བྱེད་དགོས་ཀྱི་ཡོད་ན་བདེ་ལེགས་སྨན་ཁང་གིས་ངེས་པར་དུ་བྱེད་དགོས་ཟེར། ཨ་ནི་སྨན་ཁང་ངོས་ནས་ད་འཛིན་སྐྱོང་ངོས་ནས་བཀའ་བཏང་བྱས་ན་ཕ་གིའི་ནང་ལ་ཆོག་མ་ཆོག་ཟེར་ན་ཆོག་གི་ཡོད་རེད། གཤག་བཅོས་སྐྱེ་དམན་ལ་ཕྲུ་གུ་སྐྱེ་མ་ཐུབ་ན་ཨ་ནི་གཤག་བཅོས་བྱེད་ཆོག་གི་ཡོད་ན་ད་བྱེད་ཡ་གི་མཐུན་རྐྱེན་འདུག་མི་འདུག་དེ་རེད། ད་མཐུན་རྐྱེན་མེད་ན་ཨ་ནི་སྨན་པ་གི་མཐུན་རྐྱེན་མེད་ན། ལག་རྩལ་གི་མཐུན་རྐྱེན་མེད་ན། ཨ་ནི་འཕྲུལ་ཆས་གི་མཐུན་རྐྱེན་མེད་ན་ཨ་ནི་བྱེད་ཆོག་གི་ཡོད་ན་ར་བྱེད་ཡ་གི་མཐུན་རྐྱེན་ཡོད་མ་རེད། དེ་ནང་བཞིན་གི་སོ་མོ་ཏོ་གི་ཁྲིམས་ཅིག་ལེན་ཆོག་གི་ཡོད་པའི་དབང་ལྟར་བཏང་ན་ར་རྣམ་པ་ཚོ་ལ་དེ་བྱེད་ཡ་གི་མ་ལག་ཚང་ཡོད་མ་རེད། ད་མ་ལག་མ་ཚང་བ་བྱས་ནས་ཅི་ཁྲིམས་དཔོན་སོང་བས་ད་དེ་ཕར་ཕྱོགས་གི་མི་ལ་ཉེས་པ་བཙུགས་ནས་གི་ཚད་ནས་ད་ནས་ནི་ཉེས་པ་བཙུགས། ཕར་ཕྱོགས་མི་ལ་ཞབས་བསྐོན། ཁྲིམས་དཔོན་གི་བསམ་བློ་དེ་དང་པོ་ཁོ་རང་ནས་བཟུང་སྟེ་ཉེས་ཅན་པ་ལ་ཉེས་པ་ཡོད་ཟེར་ཡ་གི་དེ་ཁྲིམས་དཔོན་གི་བསམ་བློ་ཁོ་རང་འཁེལ་གྱི་ཡོད་མ་རེད་དེ། ང་རང་ཚོ་གི་བསམ་བློ་ཐོག་ནས་གཅིག་དེ་རེད། ཁ་མཆུ་ཨང་20ཐམ་པ་གི་བཅད་ཁྲ་དེ་མ་ར་ཅིག་ལྟ་ཡོང་ནས་སྒང་ལ་ཁྲིམས་དཔོན་ཁོ་རང་ཉེས་པ་བཙུགས་ནས་འདུག་ཕར་ཕྱོགས་ལ། ད་དེ་ཡིན་པ་སོང་ཙང་དེ་གི་རིགས་དེ་ཨ་ནི་སྤྱིར་བཏང་གི་བསམ་བློ་གི་ཆ་གི་དཀའ་ངལ་ཅིག་རེད། དེ་ཡིན་པ་སོང་ད་ལྟ་ཁྲིམས་ཀྱི་སྦྱོང་བརྡར་གི་ཁྱབ་ཁོངས་ནས་བཤད་ན་འགྲིག་གོ་རེད། ད་ནི་དེ་གཅིག་རེད། ད་ནི་གྲོས་ཚོགས་ཀྱི་ལས་ཀ་གྲོས་ཚོགས་ཀྱི་ཁ་རྩང་གི་དེའི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་དུ་མ་ར་ད་ཕུད་ཡ་གི་གནས་དབྱུང་བཏང་པ་གི་དེའི་ཐོག་ནས་བཤད་ཡོང་ནས་སྒང་ལ། ངོས་ནས་བཤད་ན་དེའི་ཐོག་ལ་ད་ཁ་རྩང་དེའི་ཁྲིམས་ར་དེའི་སྐོར་ར་སྦྱངས་ཡོད་ནས་ཆེད་ལས་པ་ར་དེ་ཚོ་གི་སྐད་ཆ་སྐོར་དུ་བཤད་གི་འདུག་ངས་མི་མང་གི་ཉག་ག་ཉོག་བཤད་དེ་ཚོ་ཉན་མེད། ཡིན་ན་ཆེད་ལས་པའི་སྐད་ཆ་དེ་ཚོ་ཏོག་ཙམ་ཉན་ཡིན། དེའི་ནང་ནས་ད་ལྟ་སྤེན་པ་ཚེ་རིང་གི་ཁྲིམས་རྩོད་པ་གི་ལས་ཀ་བྱས་ནས་རྣམ་རྒྱལ་ཚེ་སྐྱིད་ལ་དེ་ངས་ངོ་ར་ཤེས་གི་ཡོད་རེད། ང་ཚོ་ངོ་མ་ཁྲིམས་ར་དེའི་སྐོར་ལ་སྐད་ཆ་མང་པོ་བཤད་མྱོང་ཡོད། མོ་ཁྲིམས་ཀྱི་སྐོར་ར་ངོ་ནས་གོ་རྟོགས་ཡག་པོ་ཡོད་རེད། ཨ་ནི་མོ་དེའི་སྐོར་ལ་སྐད་ཆ་བཤད་སོང་བ། ཨ་ནི་ད་དེ་གནད་འགག་ཅིག་རེད། ཡིན་ན་མོའི་སྐད་ཆ་དེ་ག་རེ་རེད་ཟེར་ན། རྒྱལ་ཁབ་གཞན་པ་གི་ཁྲིམས་སྲོལ་གི་འཕེལ་རིམ་གི་ཐོག་ནས་བཤད་ན་ཟེར། ད་མོ་དེ་བཤད་སྐོར་ད་གང་ལྟར་འདི་རེད། ཁྲིམས་དཔོན་གཅིག་གིས་གནད་དོན་གཅིག་ཐག་གཅོད་བྱས་ནས་གྱོད་གཞི་གཅིག་ཐག་གཅོད་བྱས་པ་ལ་རྐྱེན་བྱས་ནས་ཀྱི་ཁྲིམས་དཔོན་དེའི་སྒང་ལ་ཉེས་པ་རག་ནས་ཉེས་པ་བཀལ་ནས་གྲོས་ཚོགས་ནང་ནས་ཁྲིམས་དཔོན་གཅིག་འཐེན་བྱ་ཡ་གི་ལུགས་སྲོལ་གཅིག་འཛམ་གླིང་ལ་ཡོད་མ་རེད། མོ་གིས་དེ་བཤད་སོང་བ། དེ་ཡིན་པ་སོང་ཙང་། ཁྲིམས་དཔོན་གཅིག་ད་དཔེར་ན་གནས་དབྱུང་གཏོང་དགོས་གོ་ན་ད་ཁྲིམས་དཔོན་གནས་དབྱུང་བཏང་པ་ལ་ད་ང་ཚོ་ལྟ་ས་མང་པོ་ཡོད། ཨ་རིའི་ཁྲིམས་དཔོན་གནས་དབྱུང་བཏང་སྟངས་ག་རེ། རྒྱ་གར་གི་ཁྲིམས་དཔོན་གནས་དབྱུང་བཏང་སྟངས་ག་རེ། སྤྱིར་བཏང་གི་ཁྲིམས་དཔོན་ཟེར་ཡ་དེ་ལ་མང་ཆེ་བ་ཟིག་ད་སྤྱིར་བཏང་གི་མི་ཚེ་ཁོ་རང་ལ་གནས་དབྱུང་བཏང་མ་ཆོག་པ་དེ་འདྲ་རེ་ཡོད་རེད་ད། དེ་རེད། ད་ཡིན་ན་ར་གནས་དབྱུང་ཟེར་ད་ཁོ་མང་ཆེ་བ་ཟིག་ཁྲིམས་དཔོན་ལ་གནོན་ཤུགས་མ་སླེབས་པ་གི་ཆེད་དུ་ཁྲིམས་དཔོན་གི་གོ་གནས་དེ་རྦད་དེ་ག་རེ་ཟེར་བ་ད། མི་ཚེ་གང་ཟག་ཤི་རག་བར་དུ་ནི་ཁྲིམས་དཔོན་གི་དེ་ཁྱེར་ཆོག་ཡ་དེ་འདྲ་ཡོད་རེད། ད་རྦད་དེ་རིག་འཚོ་མ་ཟིན་པ་དེ་འདྲ་ཡིན་ན་ནི་དགོངས་པ་ཞུས་ན་མ་གཏོགས། དེ་འབའ་སོང་ཁྲིམས་དཔོན་ཟེར་དེ་ལ་གང་བྱུང་མང་བྱུང་ལག་པ་འཆང་དགོས་པ་མ་རེད། དེ་བརྒྱ་ཆ་100་རེད། ཡིན་ན་ད་རྣམ་རྒྱལ་ཚེ་སྐྱིད་ཀྱི་སྐད་ཆ་དེའི་ཐོག་ནས་བསམ་བློ་གཞན་པ་ཅིག་བཏང་དགོས་ས་ཅིག་ལ་མོ་རང་གི་བཤད་ས་དེ་ནོར་སོང་བ་རེད། བཤད་ས་དེ་ག་རེ་ནོར་སོང་བ་ན། མོ་རང་གི་དོན་དག་ཁྱེར་ཡོང་རྒྱུ་གི་དཔེ་མཚོན་ཁྱེར་ཡོང་རྒྱུ་དེ་ཕ་གི་ལ་བཙན་བྱོལ་བོད་མིའི་གི་ སྤྱིར་བཏང་གི་དཔེ་མཚོན་ན་འགྲིག་གི་ཡོད་རེད་མ་གཏོགས། ལས་ཀ་བྱེད་ས་གི་གྲོས་ཚོགས་ཀྱི་ནང་གི་ཨ་ནི་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་ས་དེའི་ཁ་ཐུག་དེ་ལ་དེ་འགྲོ་གི་ཡོད་མ་རེད། འགྲོ་གི་མེད་པའི་རྒྱུ་མཚན་ག་རེ་ན། དེའི་ཁ་ཐུག་དེ་ལ་སྒྲིག་གཞི་གི་ནང་ན་གསལ་གི་ཡོད་མ་རེད་ད། དེ་མ་གཏོགས་ང་ཚོ་དེའི་འདི་རེད། ཨ་ནི་འདོད་པ་མེད་པ་ཡིན་ན། འདི་ད་དཔེར་ན་ཁྲིམས་དཔོན་གཅིག་གི་ལས་ཀ་བྱེད་རྒྱུ་དེ་ལ་འདོད་པ་མེད་པ་དང་། གནད་དོན་དེ་ལ་དེའི་ཐོག་ན་དཀའ་ངལ་ཡོད་པ་ཡིན་ན། ཁྲིམས་དཔོན་དེ་གི་ཁྲིམས་གང་ལ་གཞི་ཟིན་ནས་ཀྱི། ཁྲིམས་གང་ལ་གཞི་ཟིན་ནས་ཀྱི་ཨ་ནི་ད་གནད་དོན་དེ་བཟོ་བྱ་དེ་འབའ་སོང་དེའི་ཁྲིམས་དེ་འགྱུར་བ་བཏང་ཆོག་གོ་ད། དེ་གྲོས་ཚོགས་ཀྱི་དབང་ཆ་རེད་མ་གཏོགས། གྲོས་ཚོགས་ཀྱི་སོང་ད་དེ་ཁྲིམས་དཔོན་གྱི་ཁྲིམས་ཕ་གི་ལ་བཞག་ཁྲིམས་དཔོན་ལ་སོང་བཞག་དེ་ཉེས་ཆད་བཅད་ཡ་ཅིག་ར་ད་དེ་ཁག་པོ་ཡིན་ཟེར་གོ། དེ་རྒྱལ་སྤྱི་གི་འགྲོ་སྟངས་ད་ག་རང་རེད། ད་ཡིན་ན་རེ་ང་རང་ཚོ་གི་གྲོས་ཚོགས་ཀྱི་ནང་ལ་དེ་མེད་པ་རེད་བ། ད་དེ་གཙོ་བོ་གཅིག་ཁྲིམས་དཔོན་གནས་དབྱུང་བཏང་དགོས་ཀྱི་ཡོད་ན་ར། དེའི་ཐོག་གི་གསལ་ཁ་མེད་པ་གི་ཆ་གཅིག་དེ་རེད། དཔེར་ན་དེ་ལ་འདི་བཤད་དགོས། ད་རྒྱ་སྐད་ཀྱི་ཐོག་ནས་བཤད་ཡོང་ན། ང་ཚོ་གཅིག་དེ་ཕན་ལི་རེད། གཅིག་ཕན་ཇུས་རེད། ང་ཚོ་བསྐྱར་ལོག་རྒྱབ་ཆོག་ཡ་དེ་ག་དུས་ཡིན་ན། ཕན་ལི་དེ་ལ་བསྐྱར་ལོག་རྒྱབ་རྒྱུ་ཡོད་མ་རེད་ལབ་དགོས་རེད། ཕན་ཇུས་དེ་ག་རེ་ན། ཁྲིམས་དཔོན་གྱི་ཉེས་པ་བཅད་པ་གི་བཅད་ཡ་གི་རྒྱབ་ལོགས་ཀྱི་ཁྲིམས་དེ། ཨ་ནི་གྲོས་ཚོགས་ཀྱི་བཟོ་བཅོས་བརྒྱབ་ནས། གྲོས་ཚོགས་ཁྲིམས་བཟོ་ནས་རེད། ཁྲིམས་དེ་ལ་ཨ་ནི་བཟོ་བཅོས་བརྒྱབ་ཆོག་གི་ཡོད་རེད། ཁྲིམས་དེ་བཟོ་བཅོས་བརྒྱབ་ནས་ཀྱི། ད་དཔེར་ན་ཆ་བཞག་ན་གྲོས་ཚོགས་ཀྱི་དེ་ལ། ད་དཔེར་ན་ཁ་སང་དེའི་ཐོག་ལ་ལས་ཀ་ཅིག་བྱེད་དགོས་དགོས་ན། གྲོས་ཚོགས་ཀྱི་ལས་ཀ་བྱེད་དེ་ག་རེ་ན། འདི་བཟོ་བཅོས་བརྒྱབ་ན་འགྲིག་གོ་རེད། ཆེས་མཐོ་ཁྲིམས་ཞིབ་ཁང་གི་སོ་མོ་ཏོ་ཟེར་ཡ་གི་དེ་འདྲས་ཅིག་བཟོ་ནས་ཀྱི། དེའི་གནམ་ལ་འཕྱར་ནས་ཀྱི། ད་འདྲ་མི་འདྲ་18་བྱེད་ཡ་འགོ་བཙུགས་ག་རེད། དེ་འགྲིག་གི་མི་འདུག་ཟེར། གལ་སྲིད་སོ་མོ་ཏོ་ཟེར་ཡ་དེ་ད་ནས་བཟུང་སྟེ་ཆེས་མཐོ་ཁྲིམས་ཞིབ་ཁང་ལ་མེད་ཟེར། གྲོས་ཚོགས་ཀྱི་སྒང་ནས་དེ་དྭགས་པོ་བསོད་ནམས་ར་ཁོ་ཚོའི་ལག་པ་ནས་འཕྲོག་ཐུབ་གོ་རེད། གྲོས་ཚོགས་ཀྱི་ཐོག་ནས་ཁྲིམས་དེ་ཅིག་བཟོ་ཐུབ་གོ་རེད། གཉིས་ནས་གྲོས་ཚོགས་ཀྱི་སྒང་ནས་ཁྲིམས་བཟོ་ཐུབ་ཡ་ཅིག་ལ། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་འགྲེལ་བཤད་རྒྱབ་ཡ་ཆེས་མཐོ་ཁྲིམས་ཞིབ་ཁང་གི་ལག་པ་བཞག་བཞག་ཡོད་རེད། ཡིན་ན་ཆེས་མཐོ་ཁྲིམས་ཞིབ་ཁང་གི་ནང་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་འགྲེལ་བཤད་རྒྱབ་ནས་གི་ཨ་ནི་སྡེ་ཚན་ཟུར་དུ་བཙུགས་ནས་ཀྱི། ཨ་ནི་ད་ཆེད་ལས་པའི་མཁས་པ་ཡིན་ན་རེད། དེ་གི་བཙུགས་དགོས་ཀྱི་འགྲེལ་བཤད་རྒྱབ་ན་མ་གཏོགས། གྱོད་ཞིབ་བྱེད་བཞིན་པའི་ཁྲིམས་དཔོན་དེ་ཚོ་གི་སོ་སོ་གི་གྱོད་གཞི་ཅིག་གི་ཁ་ཐུག་ལ་ནི་རྩ་ཁྲིམས་གི་དབང་ཚད་མཐའ་མ་བེད་སྤྱོད་བཏང་ཡ་གི་ཨ་ནི་དེ་ཆོག་གི་མེད། ད་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཀྱི་གྲོས་ཚོགས་ངོས་ནས་དེ་བཟོ་ཆོག་གོ་རེད་མ་གཏོགས། དེ་གི་དཀའ་ངལ་བྱུང་ས་གི་ཁུངས་དེ་ཕ་གི་ལ་བཞག་ཨ་ནི་དྭགས་པོ་བསོད་ནམས་ཨ་ནི་གཉའ་མ་ར་བཞག་ཨ་ནི་དེ་ཕྱིན་པ་ཡིན་ནི་གང་ལ་དེ་ང་ཚོ་བཤད་སྟངས་ཅིག་ཡོད་རེད། ནད་ཚ་ཅིག་ལ་ཆ་བཞག་ན་དེ་ནད་ཀྱི་རྩ་བ་ཨ་ནི་གསོ་མ་ཐུབ་པ་ཅིག་ངོ་གདོང་ལ་ཨ་ནི་ད་རྨ་རས་འདྲ་བོ་ཅིག་བྱས་ནས་བཞག་པ་དེ་རེད་བ། དེ་ཡིན་པ་སོང་ཙང་ན་ཚ་གི་རྩ་བ་དེ་རྒྱབ་ལོགས་ན་གབ་བསྡད་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཀྱི་ངོས་ནས་དངོས་གནས་དྲང་གནས་བྱེད་དགོས་ཡ་དེ་ནད་ཀྱི་རྩ་བ་དེ། ད་དངོས་གནས་ནི་སོ་མོ་ཏོ་ནས་བློས་ཚུར་འཐེན་བྱས་བཞག་ན་འགྲིག་གི་ཡོད་རེད། རེད་བ། གལ་སྲིད་སོ་མོ་ཏོ་གི་ཁྲིམས་དེ་འཐེན་གི་མེད་ན། སོ་མོ་ཏོ་གི་ཁྱབ་ཁོངས་ལ་ད་གལ་སྲིད་ཁྱེད་ཚོ་གི་ལག་བསྟར་བྱེད་གི་ཡོད་ན་འདི་ཚང་དགོས་གི་ཡོད། སོ་མོ་ཏོ་ལ། འོ་ད་དེ་འདྲའི་འདྲ་བོ་དེ་འདྲའི་འདྲ་བོ་བཟོ་ཆོག་གོ་རེད་མ་གཏོགས། ཁྲིམས་ཞིབ་པ་གི་སྒང་ལ་ཕལ་ཆེར་ལག་པ་བཀྱག་ཟེར་ཡ་དེ་དེ་ཁག་པོ་ཆགས་གོ་རེད། དེ་འཛམ་གླིང་གི་ཁྲིམས་སྲོལ་ཐོག་ན་མེད་པ་ཅིག་རེད། ད་ཡིན་ན་ང་རང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཐོག་ལ་ག་རེ་ན། ཨ་ནི་ཡི་གེ་ནང་ལ་བྲིས་རྒྱུ་དེ། ཁྲིམས་ཞིབ་པ་འཕོ་འགྱུར་ཆེ་བ་དང་ཁྲིམས་ཞིབ་པ་གཞན་པ་གཉིས་འཕོ་འགྱུར་བཏང་བ་དང་། ཨ་ནི་དེའི་འོག་ལ་ནི་ཅིག་ད་ཚོགས་ཆུང་ཟུར་འཛུགས་བྱེད་དགོས་ཡ་དེ་འདྲས་ཅིག་ཡོད་རེད། ད་ཁ་སང་དེའི་ཁྲིམས་ཞིབ་པ་གནས་དབྱུང་བཏང་པའི་ཁ་ཐུག་ལ། ད་ཆ་ཚང་གི་ལུང་དྲངས་བསྡད་ཡ་དེ་ག་རེ་ཡིན་ན། དེའི་སྒང་གི་བཅའ་ཁྲིམས་ནང་ལ་གང་འཁོད་པ་གི་དོན་ཚན་དེ་རེད་མ་གཏོགས། ད་དངོས་གནས་ཡིན་ན་བཅའ་ཁྲིམས་ཀྱི་སྒང་ནས། ད་བཅའ་ཁྲིམས་ཀྱི་སྒང་གི་ཚད་གཞི་དེ་ཡིན་ན་རེད། ད་སྤྱི་འཐུས་ལྷན་ཚོགས་དེ་ཡང་གནས་དབྱུང་བཏང་ནས་ཡིན་པ་སོང་ཙང་། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ནང་ལ་གསལ་ཁ་མར་ཕབ་ནས་ཀྱི། གལ་སྲིད་ཨ་ནི་ཁྲིམས་ཞིབ་པ་ར་དེ་ཚོ་གནས་དབྱུང་བཏང་དགོས་ཀྱི་ཡོད་ན། རྒྱུ་མཚན་འདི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 ་ཚང་དགོས་ཀྱི་ཡོད་ཟེར། ད་ཁོ་རང་ཚོ་གི་སྒྲིག་གཞི་གི་ནང་ལ་བཀོད་དགོས་ཀྱི་རེད་བ། སྒྲིག་གཞི་ནང་ལ་མི་འདུག་བ། ཨ་ནི་མེད་ནི་སྒང་ལ་ད་བཅའ་ཁྲིམས་ཀྱི་ངོ་གདོང་དེ་སྤྱིར་བཏང་གི་འཛམ་གླིང་གི་འགྲོ་སྟངས་ཅིག་རེད། བཅའ་ཁྲིམས་ཀྱི་ནང་ལ་ཚིག་རོབ་ཟིག་མ་གཏོགས་པའི་དེ་ཞིབ་ཕྲ་དེ་ཡོང་ཐུབ་ཡ་གི་དེ་འདྲ་ཡོད་མ་རེད། དེ་ཡིན་པ་སོང་ཙང་ད་དེ་སུའི་ནོར་འཁྲུལ་ཡིན་མིན་གྱི་སྐད་ཆ་རེད་ཡོད་མ་རེད། ང་ཚོ་རྒྱལ་སྤྱི་གི་ཐོག་གི་ཅིག་འགྲོ་སྟངས་ལྟར་ན། ད་ལྟ་རྣམ་རྒྱལ་ཚེ་སྐྱིད་ར་དེ་ཚོ་གི་བཤད་སྟངས་ཅིག་ནས་ཅིག་ཨ་ནི་དེ་ཁག་པོ་ཆགས་འདུག་ཁོ་རང་ཚོ་ལས་ཀ་བྱེད་སྟངས་དེ། ཡིན་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཁྱབ་ཁོངས་ནས་བཤད་ན། ད་དེ་མ་འགྲིག་པ་རེད་ལབ་ས་དང་ཁྲིམས་འགལ་བྱས་ཤག་ལབ་ས་དེ་འདྲ་རེད་མེད་པ་ཆགས་འདུག་རེད། ག་རེ་ན་དེའི་ཁྱབ་ཁོངས་ན་གསལ་བོ་ཡོད་མ་རེད་ད། འོ་ད་དེ་འདྲའི་འདྲ་བོ་རེད། དེ་ཡིན་པ་སོང་ཙང་ད་དཔེར་ན་དེ་ཚོ་རིགས་དེ། ད་ག་ནང་བཞིན་གྱི་ད་ངས་ད་ལྟ་བཤད་ནང་བཞིན་གཅིག་དེ། དེ་ཚོ་གི་ཁྱབ་ཁོངས་རེད། ད་ག་ནང་བཞིན་གྱི་ཀ་བ་སོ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 ་གི་གཅིག་གཅིག་ལ་སྟངས་འཛིན་བྱེད་ཡ་གི་ཁྱབ་ཁོངས་དེ། ནང་ཁུལ་ནས་གཅིག་གཅིག་ལ་སྟངས་འཛིན་བྱེད་ཡ། ང་ཚོ་ལ་དེ་འཐུས་ཚང་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ང་རང་ཚོ་གི་ད་འོས་བསྡུ་ཅིག་འདྲ་བོ་འགྲོ་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་འོས་བསྡུ་ལ་སྟངས་འཛིན་བྱེད་སྟངས་དེ། ད་རྒྱལ་ཁབ་གཞན་པ་ཚོ་ཆ་བཞག་ན་འོས་བསྡུ་གི་ཐོག་ནས་གཅིག་ནས་མང་མོས་དང་ཧྲག་འདེམས་གཉིས་ཆ་གི་གཅིག་གཅིག་ལ་ད་སྟངས་འཛིན་བྱེད་ཀྱི་ཡོད་རེད། གྲོས་ཚོགས་ལམ་ལུགས་ཡིན་ན་རེད། དེ་རེད། སྲིད་འཛིན་ལམ་ལུགས་ཡིན་ད་ཨ་ཅང་ཅང་། ད་དཔེར་ན་ཨ་རིའི་བཟོ་འདྲ་བོ་ཡིན་ན་ད་མངོན་གསལ་དོད་པོ་གི་དེ་ཡོད་རེད། ཨ་རི་འདྲ་བོ་ཡིན་ན་གྲངས་ཀ་མང་ང་ཐོབ་སོང་ན་ཟིག་སྲིད་འཛིན་ན་བདམས་ཡ་ཧ་ལམ་ཁག་པོ་ཆགས་གོ་རེད། ག་རེ་ན་གྲངས་ཀ་དེའི་ནང་ན་དཀའ་ངལ་ཡོད་རེད། གྲངས་ཀ་དེའི་ནང་ན་ལོག་སྤྱོད་ཡོད་རེད། གྲངས་ཀ་དེའི་ནང་ན་བསམ་བློ་གི་འདྲ་མི་འདྲ་ད་རྒྱུ་སྤུས་མེད་རྒྱུ་ཡོད་རེད། དེ་ཡིན་པ་སོང་ཙང་གྲངས་ཀ་མང་ང་ཐོབ་སོང་ཟེར་ན་ང་ཚོ་གི་སྤེན་པ་ཚེ་རིང་ཐོབ་པ་ནང་བཞིན་ད་དེ་ཞེད་སྣང་ཚ་བོ་ཞིག་ཡོད་རེད། དེ་ཡིན་པ་སོང་ཙང་གྲངས་ཀ་དེ་ལ་ཧྲག་འདེམས་གི་ཐོག་ནས་ད་ཚད་འཛིན་བྱེད་ཡ། དེ་འོས་བསྡུ་གི་ནང་ནས་འོས་བསྡུ་ལ་ཚད་འཛིན་བྱེད། ངས་ད་ལྟ་བཤད་ཁྲིམས་ཁང་གི་སོ་སོའི་ནང་ནས་ཚད་འཛིན་བྱེད། གྲོས་ཚོགས་ཀྱི་གྲོས་ཚོགས་གོང་འོག་དང་ཨ་ནི་པར་ཊི་བརྒྱུད་ནས་གཅིག་གཅིག་ལ་ཚད་འཛིན་བྱེད། གཞུང་ཡིན་ན་ད་ད་ལྟ་གི་ཅིག་མངའ་སྡེ་ར་བས་གི་གཅིག་གཅིག་ལ་ཚད་འཛིན་བྱེད། དེ་ནས་ལྷན་ཁང་ཁག་གི་ཡིན་ན་ར་གཅིག་གཅིག་ལ་དབང་ཚད་གི་ཐོག་གི་ཚད་འཛིན་ད་མ་རེད། ད་ཡིན་ན་ཡང་གང་ལ་གང་འཚམ་གི་གཅིག་གཅིག་ལ་ཤུགས་རྐྱེན་སྤྲད་ཐུབ་ཡ་གི་དེ་ཡོད་རེད། ང་ཚོ་དེ་མེད། ད་འོས་བསྡུ་གི་ཐོག་ནས་ཨ་རི་ལ་ཆ་བཞག་ན་འདི་རེད། ང་ཚོ་ད་ཉེ་ཆར་བྱུང་རྒྱུ་རེད་བ། ད་སྔོན་མ་འདི་ཁི་ལིན་ཀྲུང་གི་སྐབས་ཀྱི་སྲིད་འཛིན་གཞོན་པ་ཁོ་ཨར་ལབ་ཡ་ཅིག་ཡོད་རེད། ཁོ་དང་ཨ་ནི་ཇོར་ཇི་ཌབ་ལུ་བུ་ཤི་གཉིས་ཆ་མཉམ་པོ་སྲིད་འཛིན་ལ་ལངས་རེད། གཉིས་ཀ་ཁ་གཏད་ཅིག་ལངས་རེད། དེ་རིང་སྒང་ལ་གྲངས་ཀ་མང་ང་དེ་ཁོ་ཨར་ལ་ཐོབ་ཡོད་རེད། ཡིན་ན། གཞི་ནས་འདེམས་བསྐོ་ལྷན་ཚོགས་ཀྱི་ཐོག་ནས་ཧྲག་འདེམས་ཀྱི་ཡོང་ནས་སྒང་ལ་ཨ་ནི་བུ་ཤི་ལ་ཨ་ནི་ཅིག་གྲངས་ཀ་གཅིག་གཉིས་ཟིག་ཐོབ་ནས་བྱས་ནས་བུ་ཤི། ཇོར་ཇི་བུ་ཤི་དེ་ཇོར་ཇི་ཌབ་ལུ་བུ་ཤི་དེ་ཐོབ་པ་རེད། དེ་ནང་བཞིན་དཔེར་ན་ད་ཌོ་ནལ་ཁྲོམ་ར་ཨ་ནི་ཧི་ལ་རི་ཁི་ལིན་ཀྲུང་གཉིས་ཆ་འདྲ་བོ་ཡིན་ན་གྲངས་ཀ་རྦད་དེ་ཧ་ལམ་ད་འབུམ་ཁ་ཤས་ས་ཡ་ཕལ་ཆེར་མ་ཟིན་ཙམ་ཟིག་གི་ཨ་ནི་འདི་ཧི་ལ་རི་ཁི་ལིན་ཀྲུང་བ་མང་ང་ཡོད་རེད། ཡིན་ན་འདེམས་བསྐོ་ལྷན་ཚོགས་ཀྱི་ཐོག་ནས་ཧི་ལ་རི་ཁི་ལིན་ཀྲུང་གི་དེའི་གི་ད་ད་ལྟ་གི་དེ་ཚད་འཛིན་བྱས་ཡོད་མ་རེད། མང་ང་ཐོབ་ཡ་དེ་ཨ་ནི་འདི་ལ་འདི་ཐོབ་པ་རེད་བ། ག་རེ་ཟ། སྐབས་གཅིག་ཨ་ནི་ཌོ་ནལ་ཁྲོམ་ལ་ཐོབ་པ་རེད། དེ་ནང་བཞིན་གི་ཨ་རི་ཚོ་ཆ་བཞག་ན་རྩ་ཁྲིམས་ར་འདིའི་ནང་ན་ད་གསལ་བོ་བྲིས་ཡོད་རེད། ད་གྲངས་མང་གི་ལོག་སྤྱོད་ཟེར་ཡ་དེ། གྲངས་ཀ་མང་ང་ཅིག་གི་ཐོག་ནས་སྲིད་འཛིན་ར་དེ་ཚོ་ལ་འོས་ཤོག་སྤྲད་རྐྱང་བྱས་ན་ཨ་ནི་ང་རང་ཚོ་གི་སྤེན་པ་ཚེ་རིང་ར་འདི་ཐོབ་པ་ནང་བཞིན་བྱས་ནས། འདི་གྲངས་ཀ་གི་འདི་ལ་འདིའི་རྒྱབ་ལྗོངས་ན་རིགས་ལམ་ཅིག་བཤད་དགོས་རེད། འདི་གྲངས་ཀ་གཅིག་གི་ཐོག་ནས་རྐུབ་བཀྱག་ཅིག་རག་སོང་པ་ཙམ་ཟིག་བཤད་དགོས་མ་རེད། གལ་སྲིད་མང་ང་གི་གྲངས་ཀ་འདི་ཚད་འཛིན་བྱས་པ་ཡིན་ན་མང་ང་གི་བསམ་བློ་དེ་གི་ཨ་ནི་ཉུང་བ་འབུར་འཇོམས་བྱེད་ཀྱི་ཡིན་པ། ད་དེའི་རྒྱབ་ལོགས་ཀྱི་བསམ་བློ་གི་ནང་ན་གཅིག་དེ་ཡོད་རེད། ད་ག་ནང་བཞིན་གི་ད་མང་ང་གི་ས་མཚམས་ག་དུས་ཡིན་ན་མང་ང་ཅིག་ཡོང་ནས་སྒང་ལ་མང་ང་གི་ལོག་སྤྱོད་འདི་གི་རྒྱབ་ལྗོངས་གི་གལ་ཆེ་ཤོས་ད་ལྟ་དེ་ཙམ་མ་ཟད་ཨ་ནི་གཞུང་དེ་ཚོ་ག་ལེ་ག་ལེ་བྱས་ནས་ཅིག་སོ་སོ་ལ་འོས་བླུག་ནས་གི་ཅིག་ཡོད་རེད་བ། ཨ་ནི་དེའི་གི་བསམ་བློ་གི་ད་འོས་བླུག་ནས་དེ་ཚོ་གི་དགོས་མཁོ་སྒྲུབ་ཡ། སོ་སོ་ལ་འོས་བླུག་ནས་ཤོག་ཁག་གཅིག་པོ་གི་དགོས་མཁོ་སྒྲུབ་ནས་སྒང་ལ་འོས་བླུག་ནས་གི་ཤོག་ཁག་དེ་ཚོ་ལ་ཨ་ནི་ད་བསམ་བློ་འདྲ་མི་འདྲ་ཡོད་རེད། ད་དེ་ཡིན་པ་སོང་ཙང་ད་གཞུང་བར་གནས་ར་དེ་བྱེད་མ་ཐུབ་པ་དེ་འདྲའི་གི་དཀའ་ངལ་ཡོད་པ་སོང་ཙང་གཞུང་ཞིག་ལ་ཆ་བཞག་ན། ཨ་ནི་སོ་སོ་ལ་འོས་བླུག་ནས་གི་མི་མང་དེ་གི་འདོད་པ་གཅིག་པོ་སྒྲུབ་ཡ་བྱེད་མི་ཉན་པ། ཁྱད་པར་དེ་གི་མང་ང་གི་ལོག་སྤྱོད་གི་འོག་ལ་འགྲོ་མི་ཉན་པ། གྲངས་མང་ལོག་སྤྱོད། གྲངས་མང་ལོག་སྤྱོད་དེ་ངས་ད་ལྟ་བཤད་བསམ་བློ་རེད་ད། དཔེར་ན་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ན་ཡང་དེ་རེད། ག་རེ་ན་རྐུབ་བཀྱག་ནས་ལས་མང་ང་གི་ཐོག་ནས་ཡོང་གི་ཡོད་རེད་ཟེར། ད་བདེན་པ་ནས་ལས་མང་ང་ཡོད་ས་རེད་ཟེར། མང་ཁ་མང་ཁ་གང་ང་འཐུམ་སོང་ན་ད་དེ་འགྲིག་པ་ཅིག་བྱ་བ་རེད། ད་དཔེར་ན་དགེ་འདུན་ཆོས་འཕེལ་གི་རྒྱལ་རབས་གསེར་གྱི་ཐང་མ་ནང་ན་འདི་ཡོད། ཨ་ནི་མི་གསུམ་ཁ་འཚོམས་ན་ར་མ་རྒྱ་མོ་ཁྱི་བཏང་གི་རེད་ཟེར་ཡ་ཅིག་ཡོད་རེད། ད་དེ་ནང་བཞིན་གི་བྱས་ནས་ཅིག་ང་ཚོ་གཏམ་དཔེ་རེད། ད་དེ་དགེ་འདུན་ཆོས་འཕེལ་གི་རྒྱལ་རབས་གསེར་ཐང་ནང་དེ་ཚོ་གསལ་བོ་བྲིས་ཡོད། ད་དེ་འདྲའི་གི་སྒྲུང་དེ་འདི་ནང་བཞིན་བྱས་ནས་ཅིག་ད་མང་ང་ད་གནས་ལུགས་ར་མང་ང་ཡོད་པ་ངོས་འཛིན་ཅིག་བླུན་རྨོངས་ཀྱི་སྤྱི་ཚོགས་ནང་ན། ཀླ་ཀློ་གི་སྤྱི་ཚོགས་ནང་ན་ཨ་ནི་མང་ང་གི་ཁ་ཐོག་ལ་བཞག་ནས་ལས་ཀ་བྱེད་པ་ཡིན་ན། ཤེས་ཡོན་ཅན་དང་བླུན་རྨོངས་ཀྱི་སྤྱི་ཚོགས་གཉིས་ཀྱི་སུ་མང་ང་ཡོད་ན་བླུན་རྨོངས་སྤྱི་ཚོགས་མང་ང་ཡོད་རེད་བ། ད་དེ་100%་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་གི་ཅིག་ང་ཚོ་གི་ཅིག་གཞུང་ར་དེ་ཚོ་གི་ཅིག་ག་རེ་ན་ང་ཚོ་རྒྱབ་ལོགས་ན་མང་ང་ཡོད་རེད། ཆེས་ཉུང་ཤས་ཟིག་ག་ང་ཚོ་ག་རེ་བྱེད་ཀྱི་ཡིན་མདོག་མདོག་སྐད་ཆ་ཅིག་བཤད་གི་འདུག་བ། འོ་ད་གྲངས་མང་ལོག་སྤྱོད་དེ་གྲངས་ཀ་གཅིག་གི་ཐོག་ནས་རྐུབ་བཀྱག་རག་ཡ་ཙམ་མ་ཡིན་པའི་གྲངས་མང་ལོག་སྤྱོད་ཀྱི་རྒྱབ་ལོགས་ན་བསམ་བློ་དེ་ཡོད་རེད། ད་ང་ཚོ་ལ་མང་ང་གི་རྒྱབ་སྐྱོར་ཡོད་རེད། ད་ཉུང་བ་ག་རེ་ཡིན་ན་བྱེད་ཆོག་གི་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་རིགས་དེ་ཡོད་རེད། དེ་ཡིན་པ་སོང་ཙང་ད་ངས་ད་ལྟ་བཤད་ནས་འོས་བསྡུ་བཟོ་འདྲ་བོ་ཡིན་ན་ད་ག་རང་ཡོད་རེད། གྲངས་ཀ་མང་ང་ཅིག་འཛམ་གླིང་ན་ཧ་ལམ་གྲངས་ཀ་མང་ཤོས་གཅིག་པོ་ལ་བྱས་བཞག་ནས་ཅིག་ཐོབ་འགྲོ་ནས་ད་མང་གཙོ་རྫུན་མ་དེ་ཚོར་མ་གཏོགས་མང་གཙོ་ཚད་ལྡན་ནང་ན་དེ་ཡོད་མ་རེད། གྲོས་ཚོགས་ལམ་ལུགས་ཡིན་ན་ཨ་ཅང་ཅང་ད་སྲིད་འཛིན་ལམ་ལུགས་ཀྱི་ཐོག་ནས་རྦད་དེ་ད་མི་མང་གི་འདེམས་རྒྱུ་དེ་མངོན་གསལ་དོད་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེའི་ཐོག་ལ་སྟངས་འཛིན་བྱེད་ཡ་གི་ལམ་ཁ་དེ་གསལ་བོ་ཡོད་རེད། དེ་འདྲའི་ར་བོ་ཅིག་ཡིན། ད་དེ་རིང་གི་དེ་ཡིན་པ་སོང་ཙང་ད་ཡིན་ན་དེའི་བཅའ་ཁྲིམས་ཀྱི་ད་ལྟ་གི་ཅིག་རྒྱབ་ལོགས་ཀྱི་སྒྲོམ་གཞི་ར་འདི་ཚོ་མ་རེད་བཤད་ཡོང་ནས་ཁ་ཐུག་ལ། ངས་ད་ལྟ་བཤད་རེད། སྤྱིར་བཏང་གི་རྒྱབ་ལྗོངས་ཀྱི་བསམ་བློ་དེ་ལ་འགྱུར་བ་གཏང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་འདུག་བཅའ་ཁྲིམས་ཡིན་ན་སྤྱིར་བཏང་གི་དེའི་བསམ་བློའི་སྒྲོམ་གཞི་གཅིག་དང་འཛིན་སྐྱོང་གི་སྒྲོམ་གཞི་གཅིག་གཉིས་ཆ་ཨ་ནི་བསྐྲུན་ཡོད་རེད། དེའི་འོག་ན་ཨ་ནི་འབངས་མི་སེར་ལ་ཨ་ནི་དེའི་ཁེ་ཡ་གི་ད་ཤེས་ཡོན་འདྲ་དེ་གི་རྒྱུ་སྤུས་དེ་འདུག་མི་འདུག་ད་དེ་ཆ་དེ་ཚོ་གནད་དོན་གསུམ་གི་ཐོག་ནས་ལྟ་དགོས་གི་རེད། དེ་ཡིན་པ་སོང་ཙང་ང་ཚོ་འདི་གསུམ་ཆ་དོ་སྣང་བྱེད་དགོས་རེད། ད་བཅའ་ཁྲིམས་ཀྱི་ངོ་གདོང་ལ་ད་ལྟ་ངས་བཤད་ནི་དེ་ཚོ་འགྲིག་མེད་པ་དེ་ཚོ་རིགས་དེ་ང་རང་ཚོ་ངོས་ནས་ན་ཁ་གསབ་བྱེད་གི་བྱེད་གི་འགྲོ་ཆོག་གི་རེད། ད་ ད་འགྲོ་བ་མིའི་རིགས་ཀྱི་ཅིག་མིའི་རིགས་ཟེར་ཡ་འདི་ང་ཚོ་སྐྱེས་པའི་ཉིན་མོ་ནས་བཟུང་སྟེ་ནོར་འཁྲུལ་བྱས་མ་མྱོང་ནི་དེ་འདྲས་མ་རེད། དེ་ཡིན་པ་སོང་ཙང་ནོར་འཁྲུལ་མང་པོ་བྱས་ཡོད་རེད། ཁྲིམས་དང་སྒྲིག་གཞི་དེ་ཚོ་ར་བཟོ་བའི་ཉིན་མོ་ནས་ལས་ཨ་ནི་ཅིག་སྤུས་ཀ་དག་མོ་དེ་འདྲས་གས་མ་རེད། དེ་ཡིན་པ་སོང་ཙང་སྐྱོན་གང་ནས་འདུག་སྐྱོན་ཡོད་པ་དེའི་ངོས་ནས་ཀྱང་ནས་སོ་སོ་གི་སྐྱོན་ཡིན་པ་ངོས་ཟིན་ནས་ངོས་ལེན་བྱས་ནས་ཅིག་ཨ་ནི་བཟོ་བཅོས་བརྒྱབ་ན་ཨ་ནི་དེ་ལམ་ཁ་ཡོད་བསྡད་ཡ་ཅིག་རེད། ད་བཟོ་བཅོས་གཅིག་ག་ར་མ་བརྒྱབ་པ་བྱས་ནས་འགྲོ་བ་ཡིན་ན། ཁོ་ལ་ཚད་གཞི་ཅིག་ཡོད་དེ་ནི་འགག་འགྲོ་གི་རེད། དེ་ནི་ཤི་འགྲོ་གི་རེད། ཡིན་ན་ད་སྐྱོན་ཡོད་མ་རེད། གལ་ཆེ་ཤོས་ག་རེ་རེད་ན། སྤྱིར་བཏང་གི་ང་ཚོ་ཧ་གོ་དགོས་ཡ་ཅིག་ལ། མི་སྡེའི་སྤྱི་ཚོགས་ཟེར་ཡ་དེ་དང་པོ་མི་སྡེའི་སྤྱི་ཚོགས་ཅིག་ཡོད་མེད་དེ། ད་དཔེར་ན་བོད་པ་གི་སྤྱི་ཚོགས་ཅིག་ཡོད་མེད། སོ་སའི་ཊི་ཅིག་ཡོད་མེད་དེ་རེད་མ་གཏོགས། དེའི་སྒང་ལ་རྒྱལ་ཁབ་ཅིག་ཡོད་མེད་དང་དེའི་སྒང་ལ་བཅའ་ཁྲིམས་ཅིག་ཡོད་མེད་དེ་ཚོ་གལ་ཆེན་པོ་མ་རེད། དང་པོ་སྤྱི་ཚོགས་ཅིག་དགོས་དགོས་རེད། ད་ང་ཚོ་བོད་པ་ལ་བོད་པའི་སྤྱི་ཚོགས་ཅིག་ཡོད་ན། བོད་པའི་སྤྱི་ཚོགས་དེ་ལ་ཁོ་རང་ཚོ་གི་ཁ་རྗེ་དབང་ཐང་དང་སོ་སོ་གི་ཨ་ནི་ཐོབ་ཐང་གི་དང་འབྲེལ་བའི་ཨ་ནི་ང་ཚོ་ལ་ཨ་ནི་ཁྲིམས་དང་སྒྲིག་གཞི་ཨ་ནི་དེ་ཟིག་ལམ་དང་ལུགས་སྲོལ་ཡང་ཞིག་གི་གྲུབ་ཡོང་གི་རེད་པ། དེ་ཡིན་པ་སོང་ཙང་དང་པོ་མི་རིགས་ལ་རྩ་ཁྲིམས་ཅིག་ཡོད། དེ་ནས་རྒྱལ་ཁབ་ཅིག་ཡོད། དེའི་འོག་ལ་ཨ་ནི་མི་སེར་མར་བསྡུ་རྒྱུ་དེ་འདྲས་མ་རེད། དང་པོ་མི་སེར་ཡོད། མི་སེར་གི་སྒང་ནས་ནི་ཁྲིམས་དང་སྒྲིག་གཞི་བཟོ། དེའི་བསམ་བློ་གི་གཞི་བཞག་ནས་བྱས་ནས་ད་རྒྱལ་ཁབ་ཟེར་ན་རེད། འཛིན་སྐྱོང་གི་སྒྲོམ་གཞི་དེ་འདྲས་བཟོ་དགོས་རེད། དེ་ཡིན་པ་སོང་ཙང་ཨ་ནི་གལ་སྲིད་འཐོར་སོང་པ་ཡིན་ན་རེད། ཁྲིམས་དང་སྒྲིག་གཞི་འཐོར་སོང་ན་ཅང་ཧང་སང་ཡ་དེ་འདྲས་གས་མ་རེད། དང་པོ་སྤྱི་ཚོགས་འཐོར་ཡོད་མེད། སྤྱི་འབངས་ལ་དངོས་གནས་དྲང་ནས་གོ་རྟོགས་དང་ཤེས་ཡོན་ཡོད་མེད། དེ་ཡོད་ན་ཨ་ནི་ང་ཚོ་འཐོར་སོང་པ་དེ་ཚོ་བཟོ་ཐུབ་ཀི་རེད། ད་དཔེར་ན་ཆ་བཞག་ན་རྒྱལ་ཁབ་ཤོར་སོང་པ་རེད། དེ་ལས་སླ་བ་གི་ང་ཚོ་ལ་གས་ད་མགོ་ཆག་ཡོང་ཡ་གས་ཡོད་མ་རེད། ད་རྡ་རམ་ས་གི་སྒྲིག་འཛུགས་འདི་མོ་འདི་གལ་སྲིད་ཁོ་རང་ཚོ་གི་ལེགས་བཅོས་བྱས་ནས་ཅིག་སྐྱོན་ལ་ངོས་ལེན་བྱས་ནས་ཨ་ནི་ལམ་ཁ་ཡ་གསར་བ་ཅིག་ག་འགྲོ་ཐུབ་ན་ལྟ་རྒྱུ་ཅིག་ཡོད་རེད། ཡིན་ན་ད་ད་ལྟ་གི་རྡ་རམ་ས་གི་ཡི་གེ་ཁོར་ཡུག་ནང་ན་མ་དག་རྒྱུན་འབྱམས་གི་ལམ་ཁ་བརྒྱུད་ནས་ཡོང་རྒྱུ་དེ་ཚོ་ལ་ང་མང་ཆེ་བ་ལ་རེ་བ་གི་མེད། དེ་ཚོ་གི་ཅང་བྱེད་གི་རེད་ངས་བསམ་གི་མེད། མ་གཏོགས་གལ་སྲིད་ཅིག་བྱིན་པ་ཡིན་ན་དེ་ཚོ་བྱེད་ཡ་ཅིག་ཡོད་རེད། དེ་འདྲའི་འདྲ་བོ་ཅིག་རེད། ད་དཔེར་ན་ད་དེ་ཡིན་པ་སོང་ཙང་ཅིག་སོ་སོ་གི་སྐྱོན་འདྲ་དེ་ངོས་འཛིན་བྱས་ནས་དེ་བྱས་ན་ཁོ་ལམ་ཁ་ཅིག་ཡོད་རེད། ད་དེ་མ་བྱས་ན་ཨ་ནི་ང་རང་ཚོ་གི་ཅིག་མ་འོངས་པའི་བོད་ཀྱི་མདུན་ལམ་གི་ཐོག་ལ་ང་ཚོ་བསམ་བློ་མ་བཏང་རང་བཏང་ཆགས་དགོས་རེད། ངས་ཁ་སང་ར་ཞུས་པ་ནང་བཞིན་ང་ཚོ་བོད་རང་བཙན་གྱི་ཤོག་ཁག་ནས་བཤད་ན་རེད། ང་ཚོ་རྩ་ཁྲིམས་ར་དེ་ཚོ་ཐོག་ལ་སྔོན་མ་ནས་རེད་བསམ་བློ་བཏང་དང་བཏང་བཞིན་པ་འདྲ་བོ་ཞིག་རེད། ང་ཚོ་ཡིན་ན་རེད་དེའི་སྐོར་ལ་འཇོན་མིན་ལ་མ་ལྟོས་པའི་ཅིག་བྱས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་དེ་མ་འོངས་པ་གཅིག་གི་ཚབ་གཅིག་གིས་བྱེད་ཐུབ་ཡ་གི་གནས་སྟངས་ཏན་ཏན་ཆགས་ཀྱི་རེད། ཡིན་ན་ད་ངས་ད་ལྟ་བཤད་དེ་རྡ་རམ་ས་ལ་གི་ད་ལྟ་གི་ཅིག་བཅའ་ཁྲིམས་ད་འབོ་ལུགས་རྒྱུ་འདི་གལ་ཆེ་ཤོས་འདི་བསམ་བློ་འབོ་ལུགས་བསྡད་ཡོད་རེད། ད་ནི་སྒྲོམ་གཞི་འཐུས་ཚང་གི་ཡོད་མ་རེད། འབངས་མི་སེར་ལ་འདི་འདྲའི་ཅིག་གི་འོག་ལ་འགྲོ་ཡ་གི་སྤྱིར་བཏང་གི་ཆ་ནས་བཤད་ན་དེ་གི་བྱང་ཚད་དེ་དེ་གི་གཤིས་ཀ་དེ་ང་ཚོ་ཧ་ཅང་སྐྱོ་བོ་རེད། འདི་ཚོ་གསུམ་ཆ་ཅིག་ང་ཚོ་ག་ལེ་ག་ལེ་བཅོས་བསྒྱུར་ཅིག་བྱས་པ་ཡིན་ན་རེ་བ་ཅིག་ཡོད་རེད། དེ་གལ་སྲིད་དེ་མ་བྱས་པ་ཡིན་ན་ད་ནི་ང་ཚོ་ད་སྔོན་མ་བཤད་པ་ནང་བཞིན་རེད། ས་གསར་བ་དང་ཐབས་གསར་བ་དེ་འདྲའི་ཁོ་ལོ་རྒྱུས་ཀྱི་ཆོས་ཉིད་ཀྱི་ཐོག་ནས་ཡོང་སྲིད་ཀྱི་རེད་ད། འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་གི་ཨ་ནི་ངའི་ལབ་བཤད་ལུང་བཤད་དེ་འདྲའི་འདྲ་བོ་ཅིག་ཡིན། ད་ནི་ད་ཨོ་སི་ཀྲོ་ལི་ཡ་ད་འདི་སྐབས་ལ་ད་རྒྱ་ནད་དེ་ཝུ་ཧན་གྱི་རྒྱ་ནད་ཀོ་རོ་ན་བྷ་རེ་སི་ཧ་ཅང་ཁྱབ་འགྲོ་གོ་རེད་ད། ཆ་ཚང་ཨ་ནི་ཕྱི་ལོགས་ལ་ཐོན་ཆོག་གོ་མ་རེད། དེ་རིང་ང་ཡིན་ན་ནང་ན་བསྡད་ཡོད། ཨ་ནི་ཨོ་སི་ཀྲོ་ལི་ཡ་གི་གནས་བཞུགས་ཀྱི་བོད་པ་ཚོ་ཆ་བཞག་ན་ད་འདི་སྐབས་ལ་གཟབ་གཟབ་བྱེད་དགོས་ཡ་དང་གཞུང་གི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་ཟིག་རེད། འོ་ད་དེ་རིང་གི་ལབ་བཤད་ལུང་བཤད་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་ད་རྗེས་མ་གི་ལས་རིམ་ནང་ལ་ཡང་ང་ཚོ་ཁ་ཚ་དགོས་གཏུག་གི་བརྗོད་གཞི་དེ་འདྲ་ཡོད་ན་ཨ་ནི་ངས་དེའི་ཐོག་ལ་ཡང་བསྐྱར་ཨ་ནི་རྣམ་པ་ཚོ་མཉམ་པོ་བགྲོ་གླེང་བྱེད་ཆོག་འོ་ཡ་ད་དེ་རིང་དེ་འདྲའི་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ།